རྗེས་ལ་ད་ང་ཚོའི་ད་ལྟ་དེ་ད་དྲི་བ་དྲིས་ལན་གྱི་དུས་ཚོད་རེད་ཤག་སྐར་མ་30་ཐམ་པ། དེ་དེའི་དྲི་བ་དྲིས་ལན་དེ་ང་ཚོ་ཀརྨ་དང་ཨ་ནི་ད་ལྟ་ད་ལན་གྱི་དེ་གང་ཟེར་ཁོང་རྣམ་པས་ཀྱི་གསུང་བཤད་གནང་བ་གི་དེ་དང་གསུང་བཤད་དང་འབྲེལ་བའི་གི་དྲི་བ་དྲིས་ལན་ཞིག་ཞུ་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནི་ཁྱེད་རྣམ་པ་སུ་ལ་དྲི་བ་ཡོད་ན་དེ་མའིག་དེ་ཡོད་ན་མེད་ན་མའིག་ཕར་འདུག་ལ་མའིག་ཁྱེད་རྣམ་པ་དེ་བྱས། དེ་དྲི་བ་དེ་མང་པོ་ཅིག་མ་ནར་བ་བྱས་དྲི་བ་ཁ་ཐུག་ཁ་ཐུག་དེ་དྲི་བ་སུ་ལ་ཡིན་ན་ཁྱེད་ཀྱི་ཁོང་གི་གསུང་བཤད་གནང་མཁན་གྱི་མཚན་དེ་གནང་བཞག་བྱས། ལགས་སོ། བཀའ་དྲིན་ཆེ། རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་དྲི་བ་ཅིག་ཞུ་ཡས་ཡིན། ག་རེ་རེད་ཟེར་ན་ད་ལྟ་དེ་རིང་བརྒྱུད་བཀའ་མ་དང་སྙན་བརྒྱུད་གཏེར་མ་ཟེར་རོ། འོ་ད་དེ་ཚོ་བརྒྱུད་ཚུལ་དེ་ཚོ་ཐམས་ཅད་སྤྱི་བཏང་ནས་ཁོ་ག་རེ་རེད་ཟེར་ན། ཁོང་རང་གི་གསུང་ཡས་དེ་བྱས་ན་ཨ་ནི་སྤྱི་བཏང་ནས་ག་རེ་རེད་ཟེར་ན་ད་ལྟ་དེ་བྱམས་ཆོས་སྡེ་ལྔ་དེ་ཚོ་ཡང་གཏེར་མ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་འདྲ་ཅིག་གསུངས་གནང་གི་འདུག་རེད་བ། ད་ཡིན་ཀྱང་ང་རང་ཚོ་སྔ་འགྱུར་རྙིང་མ་གི་ཕ་ཆོས་ཟེར་དེ་ལ་ཐུན་མོང་མ་ཡིན་པ་འདྲ་ཅིག་ཕལ་ཆེར་དེ་ནས་མ་གསུང་དགོས། ང་རང་གི་བསམ་པ་འདྲ་ཅིག་དེ་འདྲ་ཅིག་ལབ་ཀྱི་ཅིག་རག་ས་རེད་དྲན་སོང་། དེ་ཡིན་ཀྱང་དེ་ལྟར་རིང་བརྒྱུད་བཀའ་མ་དང་དང་པོ་ག་རེ་རེད་ཟེར་ན་སྙན་བརྒྱུད་གཏེར་མ་གཉིས་ལ་ཁྱད་པར་ག་འདྲ་འདྲ་ཅིག་ཡོད་འགྲོ་ཟེར་དེ་ཅིག་ཞུ་གི་ཡོད། ཨ་ནི་གུ་རུ་རིན་པོ་ཆེ་ང་རང་ཚོ་སྙན་བརྒྱུད་བཞག་གི་རེད་བ། སྙན་བརྒྱུད་དེ་བཞག་པའི་སྐབས་དུ་སྙན་བརྒྱུད་དེ་ལ་གཏེར་མ་ཟེར་འདྲ་ཅིག་བཞག་གི་འདུག་བ། རིང་བརྒྱུད་དེ་ལ་བཀའ་མ་ཟེར་ཨ་ནི་ཀུན་ཏུ་བཟང་པོ་ནས་བརྒྱུད་རྒྱུ་དེ་འདྲའི་འདྲ་ཅིག་བཞག་གི་འདུག་དེ་གཉིས་ཁྱད་པར་དེ་ཆ་ཚང་གུ་རུ་རིན་པོ་ཆེ་ཁོང་རང་ལ་ཐུག་བསྡད་ཡོད་པ་རེད། ག་འདྲ་རེད་བས་ཟེར་དེ་དང་པོ་དྲི་བ་གཅིག་དྲིས་དེ་ཡིན། གཉིས་པ་དེ་དོན་དག་ག་རེ་རེད། བཀའ་ཡི་ཆུ་བོ་ཆེན་པོ་བཞི་ལ་ནི་སྤྱི་བཏང་ནི་བཀའ་གཏེར་གཉིས་ཆ་དེ་ཐུག་གི་ཡོད་པ་འདྲ་པོ་ཅིག་བདུད་འཇོམས་རིན་པོ་ཆེ་གིས་ད་ཆ་ཆོས་འབྱུང་ནང་ལ་དེ་འདྲ་འདྲ་པོ་ཅིག་གསུངས་གནང་གི་འདུག་བ། དེ་ད་ལྟ་གས་ག་རེ་རེད། རྫ་ཚེ་རིང་བཀྲ་ཤིས་ལ་ཡི་ཆུ་བོ་བཞི་དེ་ལ་ཕལ་ཆེར་ཅིག་ཐུག་གི་མེད་པ་འདྲ་པོ་ཅིག་ད་ང་རང་གི་གོ་ལོག་ཡིན་ན་ག་རེ་ཡིན་ནས་དེ་འདྲ་འདྲ་པོ་ཅིག་གསུངས་གནང་སོང་། ཨ་ནི་དེ་ཡང་ག་འདྲ་འདྲ་པོ་ཅིག་ཡིན་འགྲོ་ཟེར། དེ་གཅིག་བྱས། དེ་ནས་རྙིང་མ་རྒྱུད་འབུམ་དང་བཀའ་མ་གཏེར་མ་ཟེར་ད་གསུམ་ང་ཚོ་ལ་ཕྱེ་གི་ཡོད་རེད་བ་ལ། འདི་ཕྱེ་བའི་སྐབས་དུ་ལས་ད་རྙིང་མ་རྒྱུད་འབུམ་དེ་བཀའ་མ་གི་ནང་ལོགས་ལ་ཐུག་གི་ཡོད་རེད་ཐུག་གི་ཡོད་མ་རེད་བས། རྒྱུད་འབུམ་དེ། ཨ་ནི་གཏེར་མ་དང་བཀའ་མ་ཟེར་དེ་དེ་སྤྱི་དང་ཁྱད་པར་རྒྱུད་ཁོ་རང་ལ་ཐུག་ཡིན་ན་ཨ་ནི་དེ་གཉིས་ལ་བཀའ་མ་གཏེར་མ་ཟེར་ཕྱེ་དགོས་པའི་དགོས་པ་རྒྱུ་མཚན་ག་འདྲ་འདྲ་བོ་ཡིན་འགྲོ་ཟེར་ད་འདི་དྲི་བ་དེ་གཉིས་ཡིན། སྤྱི་དང་། ད་གཏེར་མ་ཟེར་བ་དེ་ཕལ་ཆེར་ངའི་སྐད་ཆ་གི་ནང་ལ་འགྲོ་ཚར་རེད། ད་ངས་འབྲོག་པ་སྐད་རྒྱབ་ནས་མ་གོ་ཡིན་ཟེར་མ་ཟིན་ཡིན་གྱི་རེད། སྤྱིར་བཏང་གི་སྒྲ་ཡང་བའི་དབང་དུ་བཏང་ཟེར་ན་འདྲ། ངས་སྐབས་འདིར་བསྟན་ཟེར་བའི་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། སྤྱིར་བཏང་གི་གཏེར་མ་ཟེར་བ་དེ་ཁྱབ་ཁོངས་རྒྱ་ཆེན་པོ་ཞིག་རེད། ངས་བྱམས་ཆོས་སྡེ་ལྔ་གཏེར་མ་རེད་ཟེར་བའི་རྒྱུ་མཚན་འདི་དཔེར་ན་རྒྱུད་བླ་མ་རེད་བ་ལ། ཆོས་ཉིད་རྣམ་འབྱེད་ཡིན་ས་ཡོད་པར་ཆ། ཆོས་ཉིད་རྣམ་འབྱེད་དེ་མཆོད་རྟེན་གཅིག་གི་ནང་ན་ཡོད་པ་དེ་ལས་མངའ་བདག་མེ་ཏྲི་པ། རྒྱལ་སྲས་མེ་ཏྲི་པ་ཟེར་སྒྲ་བསྒྱུར་མར་པའི་བླ་མ་གཅིག་ཡོད་རེད་བ། ཁོང་གིས་གཏེར་ནས་བཏོན་པ་ཟེར་བ་འདྲ་བོ་དེ་འདྲའི་མང་པོ་ཡོད་རེད། ད་དེ་སོག་ཟློག་པ་དང་ད་ཕྱིས་སུ་སྔ་འགྱུར་རྙིང་མ་དང་འབྲེལ་བའི་བརྒལ་ལན་རྩོད་ལན་མང་པོ་ཞིག་གི་ནང་ལ་དེ་འདྲའི་དཔེ་མཚོན་མང་པོ་གི་ཐོག་ནས་བཀའ་མང་པོ་ཞིག་དེ་གཏེར་ཡིན་པ་གསུང་གི་ཡོད་རེད། འཕགས་པ་བསོད་ནམས་ཐམས་ཅད་སྡུད་པའི་ཏིང་ངེ་འཛིན་གྱི་མདོ་གི་ནང་ནས་དེ་ནས་ད་སྐལ་བ་དང་ལྡན་པའི་གང་ཟག་གི་དེ་འདྲའི་གི་ཤིང་གི་ལྗོན་ཤིང་གི་ནང་དང་ནི་རིའི་གསེབ་དང་མདོར་ན་འབྱུང་བའི་ཁམས་འདྲ་མི་འདྲ་ནས་དེ་ནས་གླེགས་བམ་དང་ཆོས་ཀྱི་གཏེར་རྙེད་པར་འགྱུར་བ་ལ་སོགས་པ་མང་པོ་ཞེ་པོ་ཞིག་གསུངས་ཡོད་རེད། དེའི་དབང་དུ་བཏང་ནས་གཏེར་མ་ཟེར་བ་དེ་ཁྱབ་ཆེན་པོ་ཞིག་རེད་ཟེར་གྱི་ཡོད། ཐེག་ཆེན་དེ་ཡང་སྤྱིར་བཏང་གི་ད་དེ་འདྲ་བོ་རེད། དཔེར་ན་པདྨ་བཀའ་ཐང་གི་ནང་ན་ཡང་ད་དུང་ཡང་བདུད་པ་ལྷ་མ་ཡིན་གྱི་བདུད་པ་གྲོང་ཁྱེར་མེ་ཏོག་བློ་གྲོས་སྦས་ཟེར་བ་འདྲ་བོ། ཐེག་ཆེན་གྱི་བཀའ་ཕལ་མོ་ཆེ་དེ་སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྗེས་སུ་གཏེར་དུ་སྦས་པའི་ཚུལ་ཡང་ཞིབ་ཕྲ་གསུངས་ཡོད་རེད། ད་ཡིན་ན་ཡང་སྐབས་འདིར་ང་ཚོ་གི་རྙིང་མའི་གཏེར་མ་ཟེར་བ་དེ་དེ་ནི་ཉེ་བརྒྱུད་གཏེར་མ་རེད། བརྒྱུད་པ་དྲུག་ལྡན་ཟེར་གི་ཡོད་རེད། ཤོག་སེར་ཚིག་གི་བརྒྱུད་པ་ལ་སོགས་པ་དང་ནི་བཀའ་བབས་ལུང་བསྟན་དང་དེ་འདྲའི་གི་བརྒྱུད་པ་དྲུག་གི་རྣམ་གཞག་གི་ཐོག་ནས་གཏན་ལ་ཕབ་དུས་དེ་རྙིང་མ་གི་ད་ལྟ་སྐབས་འདིར་བསྟན་གི་དེ་གི་གཏེར་མ་རེད། དེ་མ་ཡིན་པར་རིང་གཅིག་ནས་གཅིག་ཏུ་བརྒྱུད་པའི་རིང་བརྒྱུད་དེ་བཀའ་མ་རེད། ད་དེ་ཡང་འཛིན་མཚམས་དེ་ཚོ་བསྐྱར་ཟློས་མི་དགོས་པ་བྱས་རེད་བ། ད་ཡང་གཏེར་མ་ཚང་མ་དེ་ཨོ་རྒྱན་ཆེན་པོ་འབའ་ཞིག་ལ་ཐུག་པ་རེད་པས་ཟེར་ན་ངེས་པ་མི་འདུག་དཔེར་ན། དོན་གྱིས་ཐུག་ཡོད་ཀྱི་རེད་དེ་ཐད་ཀའི་བརྒྱུད་པ་དཔེར་ན་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས་འབྲི་ཤེས་སློབ་དཔོན་ཆེ་བཙུན་གྱིས་ལ་སོགས་པ་དང་ནི་དེ་འདྲའི་གི་མཁས་པ་བཞི་དང་གྲུབ་ཐོབ་གཞན་ལས་བླངས་པའི་གདམས་པ་ཕྱིས་སུ་ཁོང་གིས་གཏེར་དུ་སྦས་ནས་དེ་ནས་བསྐྱར་དུ་དེ་གི་ད་གཏེར་ནས་ཕྱུང་བ་ལ་སོགས་པ་ཡོད་རེད། དེ་འདྲ་ཡིན་དུས་དེ་རིགས་འདྲ་མི་འདྲ་ཡོད་ས་རེད་ཟེར་ཞུ་གི་ཡོད། དེ་ནས་ཁྱེད་ཀྱི་དྲི་བ་གཅིག་དེ། རྒྱུད་འབུམ་དང་བཀའ་མ་གི་སྐོར་ཅིག་ཞུས་སོང་ང་ལ། བྱས་ཙང་རྒྱུད་འབུམ་འདི་བཀའ་མ་རང་རེད་ཟེར་ཞུ་གི་ཡིན། ད་དངོས་གནས་བྱས་ན་བཀའ་མ་འདི་རྒྱུད་འབུམ་རེད། ད་རྒྱུད་འབུམ་ལས་ལྷག་པའི་བཀའ་མ་ཡོད་མ་རེད་ལ། ཡིན་ན་ཡང་ད་ལྟ་དེ་ཟུར་དུ་ད་ལྟ་ང་ཚོ་རྒྱུད་འབུམ་མ་ཡིན་པའི་ད་ལྟ་བཀའ་མ་ཅིག་འདུག་བ་ལ། འོ་འདི་དེ་དེ་ནས་ང་རང་ཚོ་དེ་ནས་མཆིམས་པ་རྗེ་བཙུན་ནས་འགོ་བཟུང་ནས་བཀའ་མའི་གི་ལུགས་ལ་ཉམས་ལེན་བྱས་ན་ག་འདྲས་བྱེད་དགོས་རེད་ཟེར་ཏེ་དེ་ཉམས་ལེན་བྱེད་ལུགས་དེ་དེ་བླ་མའི་གི་མན་ངག་དང་མཐུན་ནས་འགྲོ་དགོས་འདུག་བ་ལ། དེ་འདི་དེ་སྨིན་གླིང་དེ་ནས་སྐུ་མཆེད་རྣམ་པ་ཚོ་གིས་དེ་འདྲས་བསྒྲིགས་ནས་དེ་སྲོལ་གཏོད་པ་པོ་ཟེར་ན་ཁོ་རང་ཚོ་རེད། དེ་ནས་མར་རིམ་པ་བཞིན་དུ་བྱུང་བ་དེ་འདི་རེད་ཟེར། དང་པོ་འདི་རེད་སོང་བ་ལ། དེ་ནས་ངས་ཁྱེད་ཀྱི་དྲི་བ་དེ་ལ་དབང་གི་ཆུ་བོ་ཆེན་པོ་བཞི་ཟེར་བ་དེ། དངོས་གནས་བཤད་ན་སྔ་འགྱུར་རྙིང་མ་གི་བསྟན་པ་སྤྱི་དང་ཁྱད་པར་དུ་སྔ་འགྱུར་བཀའ་མ་གི་བསྟན་པ་གི་ཆིངས་འདྲ་བོ་རེད་འདུག་ཆིངས་རེད་འདུག་ཟེར་ན་ཕར་སྡོམ་ཟེར་གི་ཐག་པ་ནང་བཞིན་ཅིག་རེད་བ། རེད་ལབ་གི་ཡོད་རེད་མ་གཏོགས་དེ་འདུག་མ་རེད་ལབ་གི་མ་རེད། ཁྱེད་རྦད་དེ་གོ་བ་དེ་ལྡོག་ཕྱོགས་ནས་བླངས་བཞག་ཡིན་ན་ད་ཅི་གསུང་མི་དགོས་པ་ཅིག་ངས་བཤད་རེད་བ། དེ་གཞན་པ་ལ་གོ་སྐབས་སྤྲད། ཡིན་ན་ངས་འདི་ལ་དཔེར་ན་འདི་འདྲ་ཞིག་འདུག་སྐྱེ་བཞིའི་གཞུང་གི་ཆུ་བོ་དེ་ཡོད་རེད། ཡིན་ན་ཡང་སྨིན་གླིང་ཡབ་སྲས་ལ་སོགས་པའི་འགྲེལ་ཊཱིཀ་སྟོང་ཐུན་དང་བཅས་པ་ཡོད་པའི་རྒྱུ་མཚན་གྱིས་དེ་ཡང་ཁོ་རང་རྣམ་གཞག་ཆགས་རེད། སྙན་བརྒྱུད་གདམས་ངག་གི་ཆུ་བོ་དེ་ཡོད་རེད། ཡིན་ན་ཡང་གནད་ཡིག་དམར་ཁྲིད་དང་བཅས་པ་ཟེར་བ་དེ་མཐའ་རྒྱན་ནང་ལས་དེ་ལས་ཀྱང་ཡོད་རེད། ད་བྱིན་རླབས་དབང་གི་ཆུ་བོ་ཡོད་རེད། ཡིན་ན་ཡང་བསྐུར་ཐབས་ངོ་སྤྲོད་དང་བཅས་པ་མེད་པ་ཡིན་ན་ལག་བསྟར་ལག་ལེན་བསྟར་ཐུབ་ཀྱི་མ་རེད། དེ་ནང་ཡོད་རེད། ད་ལྟ་རིན་པོ་ཆེ་གསུངས་པ་ནང་བཞིན་འདྲ་བོ་རེད། ད་ཐ་མ་དེ་ཕྱག་བཞིའི་འཁྲུལ་སྒྲུབ་ཀྱི་ཆུ་བོ་ཡོད་རེད། བསྟན་སྲུང་དྲག་སྔགས་དང་བཅས་པ་ཟེར་བ་དེ་ཡོང་དུས་དེ་དམིགས་བསལ་གྱི་ད་ལྟའི་གི་ཆ་ལ་བཤད་བཞིན་པའི་སྔ་འགྱུར་བཀའ་མ་དེ་གཏན་ལ་འབེབས་པར་བྱེད་པའི་སྡོམ་ལྟ་བུ་སྤྱི་སྡོམ་འདྲ་བོ་དེ་དབང་གི་ཆུ་བོ་ཆེན་པོ་བཞི་རེད་ཟེར་ཞུ་གི་ཡོད། སྐབས་འདིར་བསྟན། དེ་ན་གསུང་བཤད་གནང་མཁན་སྡོམ་པ་གསུམ་དང་གཙོ་སྐྱོང་གཙོས་པའི་འདིར་ཆིབས་བསྒྱུར་གནང་བ་ཐམས་ཅད་ལ་དགོང་དྲོ་བདེ་ལེགས་དང་འབྲེལ་བྱས་ནས་ལྐུགས་པའི་དྲི་བ་གཅིག་དང་དེ་ནས་འགྲིག་གི་ཡོད་ན་ད་ལྟ་སྤྲུལ་སྐུ་གྲགས་པ་རིན་པོ་ཆེ་གིས་བཀའ་མ་སྨིན་གླིང་དང་འབྲེལ་བའི་དེ་ལ་ད་གཅིག་ཆད་སོང་བསམ་བསམ་ཅིག་ང་རང་ངོས་ནས་སྣོན་པ་ཅིག་བརྒྱབ་ཆོག་པ། དང་པོ་ལྐུགས་པའི་དྲི་བ་དེ་ལ་མཁན་རིན་པོ་ཆེ་ཚེ་དབང་གིས་རྒྱུད་འབུམ་བཀའ་མ་ལ་བཞག་ཆོག་གི་རེད་གསུངས་འདུག་བཀའ་གཏེར་གཉིས་སུ་ཕྱེ་བའི་གི་བཀའ་མ་ཁྲིད་ལ་བཞག་ཆོག་གི་ཡོད་ན། ངས་ནོར་མེད་ན་རྒྱུད་འབུམ་ནང་ལ་ཉང་གི་གཏེར་མ་གི་རྒྱུད་ཁ་ཤས་ཅིག་ཡོད་ས་ཡོད་བསམ་བསམ་ཅིག་ཡིན། ལྷག་པར་དུ་བཀའ་བརྒྱད་ཀྱི་སྐོར་དེ་ཚོ་རྒྱུད་དེ་ཚོ་རྒྱུད་འབུམ་ནང་ལ་ཡོད་ས་ཡོད་བསམ་བསམ་ཡིན་འདུག་གོ་སོ། རྒྱུད་འབུམ་དེ་བཀའ་གཏེར་གཉིས་སུ་ཕྱེ་བའི་བཀའ་མ་རེད་ཟེར་ཏེ་བཞག་ཐུབ་ཀྱི་ཡོད་ཨེ་ན་ཟེར་ནས་འདི་གཅིག་ཡ་དོགས་པ་ཞུ་གཅིག་དང་། དེ་ནས་གཉིས་པ་དེ་ལ་ད་ལྟ་དེ་སྤྲུལ་སྐུ་གྲགས་པ་རིན་པོ་ཆེ་སྨིན་གླིང་དང་བཀའ་མ་དང་དེ་སྨིན་གླིང་གི་འགྲེལ་པའི་ནང་ལ་གནད་འགག་ཆེ་ཤོས་གཅིག་ད་རུང་ཅིག་ད་དུས་ཚོད་རྐྱེན་གྱིས་མ་འདང་སྒོ་ནས་བསྡུས་གནང་ཤག་ང་ལ་སྐར་མ་གཉིས་ཀྱི་དུས་ཚོད་གནང་རོགས་གནང་། འདི་ཅིག་མ་ཞུ་ཆོག་པ་ཅིག་སྤྱི་བཏང་རབ་འབྱམས་ཞེ་ཆེན་རབ་འབྱམས་སྐུ་ཕྲེང་གཉིས་པ་རྒྱུད་སྨད་ཀུན་བཟང་རྣམ་རྒྱལ་གྱི་སྐབས་སུ། དེ་ནས་རྒྱལ་སྲས་རིན་ཆེན་རྣམ་རྒྱལ་ཁམས་ལ་མར་ཕེབས་འདུག་གོ་སོ། དེ་ནས་ད་ལྟ་སྨིན་གླིང་གཏེར་གཤིན་རྗེ་དྲེགས་འཇོམས་ཀྱི་ཆོས་བདག་སུ་དེ་ནས་ལུང་བསྟན་གནང་བྱས་ནས་དེ་ནས་བཟུང་སྟེ་ཞེ་ཆེན་དེ་སྨིན་གླིང་དང་ཁ་སང་དབང་གི་ཞག་པོ་དང་པོ་ཉིད་དུ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གིས་ཆོས་བརྒྱུད་གཅིག་པའི་དགོན་ལག་ཟེར་ནས་ཞེ་ཆེན་དེ་སྨིན་གླིང་དང་ཆོས་བརྒྱུད་གཅིག་པའི་དགོན་ལག་ཟེར་ནས་དེ་ནས་བཟུང་སྟེ་འབྲེལ་བ་ཆགས་ནས་བཟུང་སྟེ་དེ་ནས་ཅིག་ཞེ་ཆེན་ད་སྨིན་གླིང་གི་ཆོས་བརྒྱུད་ཁོངས་གཏོགས་ཡིན་པ་དེ་ད་ལོ་རྒྱུས་ནང་ནས་ཡོངས་སུ་གྲགས་པ་རེད། ད་དེ་འདྲ་ཡིན་འདུག་གོ་སོ། རྒྱ་གར་ལ་ཕྱིས་སུ་དུས་ལོག་ནས་བཀའ་མ་འདི་ཐོག་ལ་འཛིན་སྐྱོང་སྤེལ་མཁན་གནང་མཁན་དེ་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གཅིག་བྱས། སྐྱབས་རྗེ་རྡོ་རྗེ་འཆང་དིལ་མཁྱེན་རྡོ་རྗེ་འཆང་ཆེན་པོ་རྣམ་པ་གཉིས་རེད། འདི་འདུག་གོ་སོ། སྐྱབས་རྗེ་རྡོ་རྗེ་འཆང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བཀའ་མ་གསན་ས་དེ་སྨིན་གླིང་མཁན་ཆེན་འགྱུར་མེད་ཕན་བདེ་འོད་ཟེར་རེད། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་བཀའ་མ་གསན་ས་གཙོ་བོ་དེ་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་འགྱུར་མེད་པདྨ་རྣམ་རྒྱལ། ཡིན་དུས་གོ་སོ་རྒྱལ་ཚབ་རིན་པོ་ཆེ་འགྱུར་མེད་པདྨ་རྣམ་རྒྱལ་གྱི་དེ་ནི་བཀའ་མ་གི་བརྒྱུད་པ་དེ་ཡང་སྨིན་གླིང་གི་བརྒྱུད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་གོ་སོ་ད་སྔར་ཡང་དེ་ནས་སོ་སོ་གནུབས་གསུམ་རྗེས་ལ་བཀའ་མ་གི་བསྟན་པ་ཡང་གསོ་གནང་མཁན་དེ་སྨིན་གླིང་རེད་ལ། དུས་ཕྱིས་སུ་59རྗེས་ལ་ད་དཔེ་དེ་བཀའ་མ་ད་བསྟན་པ་རྩ་བ་ནས་ད་སྟོང་སོང་བསམ་བསམ་སྐབས་སུ་ཡང་བཀའ་མ་གི་བསྟན་པ་གསོ་གནང་མཁན་དེ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ། སྐྱབས་རྗེ་དིལ་མཁྱེན་རྡོ་རྗེ་འཆང་ཆེན་པོ་རྣམ་པ་གཉིས་ཡིན་འདུག་གོ་སོ། རྣམ་པ་གཉིས་ཀ་གི་དེ་ནས་ག་སང་བཀའ་མའི་བརྒྱུད་པ་དེ་སྨིན་གླིང་ནས་ཡིན་པ་དེ་ད་ཡོངས་སུ་གྲགས་པ་ད་ཁྱེད་རྣམ་པ་ཚོ་སང་ཉིན་ནང་ཐོབ་ཡིག་ལ་བརྒྱུད་པ་ནང་ལ་ཟེར་གྱི་རེད་ལ། དཔེར་ན་ད་བཀའ་མ་དེ་སྡོམ་གསུམ་དང་འབྲེལ་བ་ནང་ནས་གསུངས་སོང་བ་དེ་ནི་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གི་ སྡོམ་པ་གསུམ་གྱི་བཀའ་དྲིན་གནང་ས་བླ་མ་དེ་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་འགྱུར་མེད་པདྨ་རྣམ་རྒྱལ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ་འདི་ལ་ཡང་ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་སྤྱི་དང་རྗེས་སུ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སྐུ་མདུན་ནས་ཡང་གསན་པ་རེད་དེ། ཡིན་ན་ཡང་ཐོག་མ་གསན་ས་དེ་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་རེད། དེ་ནས་གསང་བ་སྔགས་ཀྱི་སྡོམ་པ་དེ་ད་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་ནང་རྒྱུད་བླ་མེད་ཀྱི་དབང་འདི་ཚོ་དང་། དེ་ནས་ག་ཚོད་ལྷག་པར་དུ་མདོ་སྡུད་པ་དབང་ཐོག་ནས་དེ་ནས་ཡིན་པ་དེ་ད་ཡོངས་སུ་གྲགས་པ་ཡིན་འདུག་ག་སོ། ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ལྟ་བུ་བཀའ་མའི་བསྟན་པ་དེ་ལ་ཞབས་ཕྱི་ག་ཚོད་ཞུས་ཡོད་རེད་ཟེར་ན། དབང་དང་ལུང་གཅིག་པོ་མ་ཚད་པའི་གི་ཕྱིས་སུ་59རྒྱ་གར་ལ་ཕེབས་ཚར་བའི་རྗེས་ལ་ལོ་རེ་རེ་ལ་གསང་འགྲེལ་ཕྱོགས་བཅུ་མུན་སེལ་ཁྲི་ཁ་རེ་རེ་སྐུ་ཚེ་འདི་ལ་མ་གནང་བ་དེ་རྩ་ནས་ཡོད་མ་རེད། ཉུང་མཐའ་ལ་གསང་འགྲེལ་ཕྱོགས་བཅུ་མུན་སེལ་སྐུ་ཚེ་འདི་ལ་ལོ་རེ་རེ་ལ་ཉུང་མཐའ་ལ་ཁྲི་ཁ་རེ་རེ་མ་གནང་བ་ཅིག་མེད་པ་རེད། སྤྱིར་ན་ང་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་སྐུ་མདུན་སླེབས་ཏེ་ང་ལོ་10རེད་དེ། ང་ལོ་10ཡི་སྟེང་ནས་དེ་ནས་ལོ་4གི་རིང་ལ་ཞབས་ལ་གཏུག་ཡ་རག་འདུག་ག་སོ། ལོ་ལྟར་རེ་བཞིན་བལ་ཡུལ་ཞེ་ཆེན་དགོན་ལ་རྟག་པར་ཕྱོགས་བཅུ་མུན་སེལ་གྱི་ཁྲིད་ཁ་དེ་ཡོད་པ་རེད། ཡོད་པ་ཡིན་འདུག་ག་སོ། སྔ་འགྱུར་བཀའ་མའི་བསྟན་པ་འདི་ལ་ད་དབང་ལུང་མ་ཚད་པའི་གི་བཤད་རྒྱུན་གྱི་ཐོག་ནས་ཆ་བཞག་ན་ཡང་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གི་ད་དཔེ་མ་སྲིད་ཕྱག་ཆེན་པོ་ཡོད་འདུག་ག་སོ། དེ་ཡང་སྨིན་གླིང་གི་བརྒྱུད་པ་ཡིན་པ་དེ་ད་ཡོངས་གྲགས་བྱས། དེ་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གིས་ཕྱིས་སྔོན་གྱི་གསུང་རྩོམ་འདི་ཚོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་བསྐྱེད་རིམ་བསྡུས་དོན་འདི་ནང་ལ་ག་རེ་གསུངས་ཡོད་རེད། ཞེ་ཆེན་མཁྱེན་བརྩེ་སྤྲུལ་སྐུ་ཟེར་ནས་མཚན་བསྐྱོན་ཐག་རེད། སྔོན་མ་ཡང་གསུང་རྩོམ་ཁ་ཤས་ནང་ལ་ཞེ་ཆེན་མཁྱེན་བརྩེ་སྤྲུལ་སྐུ་འགྱུར་མེད་ཐབས་མཆོག་བསྟན་པའི་རྒྱལ་མཚན་ཟེར་གསུངས་འདུག་ག་སོ། དེ་ནས་ད་དེ་ཞེ་ཆེན་དགོན་པ་དེ། དེ་ནས་བལ་ཡུལ་ཞེ་ཆེན་དགོན་པ་དེ་ཆ་བཞག་ན་རབ་འབྱམས་རིན་པོ་ཆེ་ཁོང་གི་སྐུ་ཚ་ཡིན་པའི་རྒྱུ་མཚན་གྱིས་མ་རེད། དེ་གཅིག་པོ་མ་རེད། དེ་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཞེ་ཆེན་དགོན་པ་ལ་ཆོས་ཞུགས་གནང་བ་རེད། ཆོས་ཞུགས་གནང་ས་དེ་ཞེ་ཆེན་ལ་ཆོས་ཞུགས་གནང་ནས་ཕྱིས་སུ་གུ་རུ་ལུང་བསྟན་གྱིས་བྱས་ནས་དེ་ནས་གསང་ཡུམ་བཞེས་འདུག་ག་སོ། དེ་ནས་དགོན་པ་ལ་ཏོག་ཙམ་ཅིག་མ་བཞུགས་ནས་ཨ་ཇོ་བ་བྱས་ནས་ཡར་མར་ཕེབས་འགྲོ་འདུག་ག་སོ། ཞེ་ཆེན་གྲྭ་པ་རྒན་པ་ཚོ་གིས་རབ་འབྱམས་གོང་མ་ལ་ཡར་ཞུས་འདུག་ག་སོ། དེ་དུས་མཁྱེན་བརྩེ་རིན་པོ་ཆེ་ལ་སྤྲུལ་སྐུ་ས་ག་ཟེར་ནས་ཞུ་གི་ཡོད་རེད། སྤྲུལ་སྐུ་ས་ག་ཞེ་ཆེན་ལ་བཞུགས་ནས་སྤྲུལ་སྐུ་གཞན་རྣམས་ལ་འགན་རྩ་ནས་བཞེས་ཀྱི་མི་འདུག་ཁྱེད་ཀྱིས་དེ་གསུང་རོགས་ཟེར་ནས་ཡར་ཞུ་འདུག་ག་སོ། རབ་འབྱམས་སྣང་རྩེ་སྤྲུལ་པའི་རྡོ་རྗེ་གིས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་ཡར་སྐད་བཏང་གནང་སྟེ། གྲྭ་པ་རྒན་པ་ཚོ་ལབ་ཀྱི་འདུག་ཁྱོད་འགན་འཁུར་གྱི་མི་འདུག་དེ་བཏང་ན་དྲག་མི་ཡོང་བ་ཟེར་ནས་གསུངས་འདུག་ག་སོ། དེ་ནས་གང་ཡང་མ་ཞུ་འདུག་ཟེར། དེ་ནས་རབ་འབྱམས་གོང་མ་ད་ཁྱད་མི་འདུག་ཁྱོད་ད་ལྟ་ལྷོད་ལྷོད་བྱས་ནས་བསྡད་ཤོག་དུས་ནམ་ཞིག་ཞེ་ཆེན་དགོན་པའི་གི་བསྟན་པ་ཡོངས་སུ་རྫོགས་པ་ཁྱོད་མགོ་ལ་སླེབས་འགྲོ་གི་རེད། དེ་དུས་ཁྱོད་རང་ཧ་གོ་འགྲོ་གི་རེད་ཟེར་ནས་རབ་འབྱམས་ཀྱིས་གསུངས་འདུག་བ། གསུངས་འདུག་ག་སོ། དེ་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཡ་ད་ཞེ་ཆེན་ལ་རབ་འབྱམས་རྒྱལ་ཚབ་ཀོང་སྤྲུལ་དབང་སྤྲུལ་གྲལ་རིམ་པ་བཞིན་དུ་སླེབས་འགྲོ། ང་ལྟ་བུ་མི་དཀྱུས་མ་ཅིག་ལ་ག་འདྲ་ཞིག་ཆགས་ཀྱི་ན་ཟེར་ནས་དགོངས་སོང་ཟེར་གྱི་འདུག་59ལོ་ལ་དེ་ནས་རྒྱ་གར་ལ་ཕེབས་འདུག་ག་སོ། ད་ཞེ་ཆེན་གྱི་ད་གྲྭ་པ་ཟེར་ན་སྤྲུལ་སྐུ་ཟེར་ན་མཁན་པོ་ཟེར་ན་བླ་མ་ཟེར་ན་ཁོང་སྐུ་རྐྱང་མ་གཏོགས་སུ་གང་ཕེབས་མི་འདུག་ཤག་ད་ཡ་ད་རབ་འབྱམས་སྣང་རྩེ་སྤྲུལ་པའི་རྡོ་རྗེ་ད་འདི་ལ་དགོངས་ཤག་དགོངས་ནས་དེ་ནས་རབ་འབྱམས་སྣང་རྩེ་སྤྲུལ་པའི་རྡོ་རྗེ་གི་ལུང་བསྟན་པ་ནང་བཞིན་གྱི་དེ་ནས་དེའི་ཐོག་ལ་དེ་ནས་སྣང་རྩེ་སྤྲུལ་པའི་རྡོ་རྗེ་གི་ད་སྐུའི་སྤྲུལ་སྐུ་དེ་ཡང་དེ་ནས་སྐུ་ཚ་གི་ཚུལ་དུ་དེ་ནས་ག་སང་འཁྲུངས་པའི་རྐྱེན་གྱིས་བྱས་ནས་དེ་ནས་ཞེ་ཆེན་དགོན་པ་དེ་ཕྱག་བཏབ་གནང་རེད། དེ་ནས་ནམ་རྒྱུན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཞལ་དྲོན་མོ་ནས་གསུང་གི་ཡོད་རེད། དིལ་མགོ་ཚང་མགོ་དཔོན་ནས་བཟུང་སྟེ་མར་མཇུག་གི་ཁྱི་བར་དུ་ཆ་ཚང་ཨོ་རྒྱན་སྨིན་གྲོལ་གླིང་གི་འབངས་ཡིན་གསུངས་ནས་ཡ། སྔོན་མ་ཀ་བློན་སྦུག་ལ་ཁྲི་རིན་པོ་ཆེ་ཀ་བློན་སྦུག་ལ་བཞུགས་པའི་སྐབས་སུ་ཡང་དེ་འདྲ་ཡ་ཞུས་པ་རེད། ཞུས་པ་རེད། ང་ཚོ་དིལ་མགོ་ཚང་མགོ་དཔོན་པོ་ནས་བཟུང་སྟེ་མར་འོག་མགོ་ཁྱི་བར་དུ་ཐམས་ཅད་ཨོ་རྒྱན་སྨིན་གྲོལ་གླིང་གི་འབངས་རེད་ཟེར་ནས་ཡ་ཞུ་འདུག་གོ་སོ། དེ་ནས་རྒྱུན་དུ་ཡིན་ན་ཡང་ང་ཚོ་ཡང་ན་དཔེར་ན་དགོན་པ་ལ་སྒྲུབ་ཆེན་ཚོགས་འདུག་གོ་སོ། ཕྱག་ལེན་འདི་ཚོ་ཏིས་ཏིས་ཏིས་མ་འགྲིག་ན་ལམ་སེང་སྐྱབས་རྗེ་རྡོ་རྗེ་འཆང་ང་ཚོ་སྐད་བཏང་ནས་འོ་སྨིན་གྲོལ་གླིང་གི་ཕྱག་བཞེས་ལ་དེ་འདྲ་ཡོད་མ་ཐག་དེ་འདྲ་རེད། སྨིན་གྲོལ་གླིང་གི་ཕྱག་བཞེས་ལ་དེ་འདྲ་རེད། དེ་འདྲ་རེད། སྨིན་གྲོལ་གླིང་གི་ཕྱག་བཞེས་དེ་འདྲ་རེད་ཟེར་ནས་ཐ་ན་བུམ་པ་ཡན་ཆད་ཡིན་ན་ཡང་དེ་ནི་སྨིན་གླིང་གི་བུམ་པ་མ་གཏོགས་དེ་ནི་བུམ་པ་གཞན་དག་དེ་བཞག་མ་ཆོག་ནི་སྨིན་གླིང་གི་དེ་རེད་ཟེར་ནས་རྒྱན་དེ་ཚོ་མ་འགྲིག་ནས་ཨོ་འདི་འགྲིག་མ་སོང་། སྨིན་གྲོལ་གླིང་ཕྱག་བཞེས་དེ་འདྲ་ཡོད་མ་ཐག་ཟེར་ནས་དེ་འདྲ་ཅིག་གསུངས་ཐལ། དེ་ནི་ཁོ་དེ་འདྲ་ཡིན་པ་སོང་ཙང་ད་ངས་ཞུ་ཡ་དེ་ག་རེ་རེད་ཟེར་ན། ཨོ་རྒྱན་སྨིན་གྲོལ་གླིང་གི་གྲྭ་ཞུགས་ཕྱིན་ནས་བཞུགས་ཡོད་མ་རེད་དེ། ཡིན་ན་ཡང་ཞེ་ཆེན་དགོན་པའི་གྲྭ་ཞུགས་ཕྱིན་ནས་བཞུགས་འདུག་འོ་ཚོ་ཞེ་ཆེན་དགོན་པ་དེ་ཨོ་རྒྱན་སྨིན་གྲོལ་གླིང་གི་ཆ་ག་རེ་ཟེར་ད་ཆོས་བརྒྱུད་གཏོགས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དུས་ད་ལྟ་ང་ཚོ་གི་ད་བཀའ་མ་དབང་ལུང་ད་ལྟ་བར་དུ་ག་ཚོད་དར་འཕེལ་བྱུང་བ་ཐམས་ཅད་དེ་ནས་ཨོ་རྒྱན་སྨིན་གྲོལ་གླིང་གི་བརྒྱུད་པ་ཁོ་ན་ཡིན་པ་དེ་ད་གསལ་པོ་གསལ་རྐྱང་དང་ཤིན་ཏུ་ནས་ཀྱང་དེ་ནི་བཀའ་དྲིན་ཆེན་པོ་ཆགས་བསྡད་འདུག་གོ་ཟེར། འདི་ངས་ཁ་སྣོན་གཅིག་པུ་བྱས་ནས་ཁོང་གིས་འདི་ལ་དུས་ཚོད་མ་བཏང་གི་འདི་ནི། ང་ཁ་སྣོན་གཅིག་ཞུ་དགོས་འདུག་ཁ་སྣོན་དང་པོ་དེ་ད་ལྟ་ཁྱེད་ཀྱི་ སྔ་འགྱུར་བཀའ་མ་དང་འབྲེལ་བའི་བཤད་རྒྱུན་གྱི་ཐོག་ནས་རེད་བ། སྔོན་འགྲོའི་ནང་དེ་བཀའ་དྲིན་ཆེ་བ་སྐོར་དུ་གསུངས་པ་དེ། དཔེར་ན་ང་ཚོ་སྡོམ་གསུམ་ཡོངས་རྫོགས་ཀྱི་ད་ཟེར་སྤྱི་སྡོམ་འདྲ་བོ་དེ་སྡོམ་གསུམ་པག་གཉིས་རེད་བ་ལ། ད་མ་མཐའ་ང་ཚོ་དེང་སང་ཁམས་ཕྱོགས་དང་དེ་ཚོ་དྲང་མོ་སྔ་འགྱུར་རྙིང་མའི་བཤད་གྲྭ་ཡོངས་སུ་རྫོགས་པ་གི་འཁྲིད་གཞི་གཙོ་བོ་ནང་གི་གཙོ་བོ་དེ་སྡོམ་གསུམ་པག་གཉིས་རེད་དེ་བ་རེད། སྔགས་ཀྱི་སྐབས་འདི་ན་ད་དགོངས་རྒྱན་དང་ཞལ་ལུང་གཉིས་ཀ་དེ་གཙོ་བོ་རྒྱ་ཆེ་བ་བཀའ་བརྒྱུད་ཟུར་པའི་ལུགས་གསུང་གི་ཡོད་རེད་དེ། ཡིན་ནའང་བཀའ་མ་སྤྱིའི་གཞུང་བསྲང་གི་འདི་འགྲེལ་བ་རྩ་ཆེ་ཤོས་དང་ནམ་རྒྱུན་གྱི་ད་ལྟའི་སྔགས་ཀྱི་རྒྱུད་སྡེ་བཤད་གྲྭ་ཚང་མ་གི་འཁྲིད་ཡ་དེ་རེད་དུ་ཡོད་རེད་བ་ལ། དེ་ད་ལྟ་ཁྱེད་ཀྱི་དེ་ལ་ང་རང་ཡང་ཁ་སྣོན་ལ་ཁ་སྣོན་ཡིན་རེད་བ། ཁྱད་པར་དུ་ངས་ད་རེས་ཁ་སྣོན་སུ་ཞུ་བསམ་ཡ་ཞིག་ང་རང་ཡིན་ན་ང་ཚོ་ཨ་རིག་བཤད་གྲྭ་ན་མཁན་ཆེན་པདྨ་ཚེ་དབང་ད་ཨ་རིག་མཁན་ཆེན་གྱི་སྐུ་མདུན་ན་ཡོད་དུས་ལོ་རྟག་པ་གི་བཀའ་མའི་སྒྲུབ་ཁག་13་དེ་རྫ་ཕ་ཁོང་དགོན་པ་ལ་འཚོགས་གི་རེད། ང་རང་ཚོགས་ཆེན་འདུས་པ་དང་ཕུར་པ་དང་ཚང་མ་ལ་རེས་མོས་བྱས་ནས་ང་རང་འཚོགས་མྱོང་། ད་ང་ཆེ་དྲགས་རེད། ཅི་དྲག་དམིགས་བསལ་འགན་ཡོད་མ་རེད་བ། དེ་འདྲ་ཡིན་དུས་ཀྱི་ཁོང་འདྲ་བོ་ཡིན་ན་གཙོ་བོ་ཤེས་ཆེན་གྱི་དགོན་ལག་རེད། ཡིན་ནའང་དེའི་གི་བཀའ་མའི་སྒྲུབ་ཁག་13་གི་ད་ཕྱག་བཞེས་ཡོངས་སུ་རྫོགས་པ་དེ་ཨོ་རྒྱན་སྨིན་གྲོལ་གླིང་གི་ཕྱག་བཞེས་ཇི་ལྟ་བ་བཞིན་དུ་རེད། དེ་འདྲ་ཡིན་ནས་ཤིང་རྫ་ཆུ་ཁ་འདྲ་བོ་ཡིན་ན་སྔོན་ཆད་ཡང་ཤེས་ཆེན་ཀོང་སྤྲུལ་ཕེབས་ནས་འདུས་པ་མདོ་དབང་དང་འདོད་འཇོའི་དབང་ལ་སོགས་པ་གསུངས་བཞག་ལ་སོགས་པ་ཅི་ཡོང་དུས་ད་ཤིང་རྟའི་ཉི་མ་རྫ་ཆུ་ཁ་ལ་ཡང་དེ་གི་བཀའ་མ་དང་འབྲེལ་བའི་ཕྱག་བཞེས་སྒྲུབ་འཕྲིན་དང་དངོས་གནས་ཀྱི་ཕྱག་ལེན་ཡོངས་རྫོགས་དེ་ད་ཨོ་རྒྱན་སྨིན་གྲོལ་གླིང་ཁོ་ན་རེད་ཟེར་བ་དེ་ཡང་ང་རང་འབྲེལ་ཡོད་ཟེར་ན་འདྲ་མཐོང་ཐོས་དངོས་སུ་དེ་གི་དེ་འདྲ་ཡོད་པའི་ཆ་ནས་ཁ་སྣོན་ཞུས་པ་ཡིན་ལ། དེ་ནས་སྐྱབས་རྗེ་རྡོ་རྗེ་འཆང་། མཁྱེན་བརྩེ་རྡོ་རྗེ་འཆང་སྐུ་ཚེ་འདི་ལ་བསྟན། ད་ལྟ་བཀའ་མ་ཚར་གསུམ་གསུངས་པ་རེད་བ། དང་པོ་དེ་རྡོ་རྗེ་གླིང་བཀའ་འགྱུར་རིན་པོ་ཆེ་དགོན་པ་ལ་ཚར་གཅིག་གསུངས། གཉིས་པ་དེ་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་གིས་མར་གདན་འདྲེན་ཞུས་རྣམ་གྲོལ་གླིང་ལ་ཚར་གཅིག་གསུངས། གསུམ་པ་དེ་འབྲུག་བུམ་ཐང་83་ལོ་ལ་བཀའ་མ་ཆ་ཚང་ཅིག་དེ་འདྲ་བྱས་ནས། ད་ཕལ་ཆེར་ད་ལྟ་ང་ཚོ་ལོ་རྒྱུས་ཕྱིས་སུ་གི་ལོ་རྒྱུས་ནང་ལ་བཀའ་མ་དབང་ལུང་མང་ཤོས་གསུང་མཁན་དེ་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཡིན་ས་རེད། ལན་གྲངས་གསུམ་གནང་བ་རེད་བཀའ་མ་དེ། ཨ་ནི་སྨིན་གྲོལ་གླིང་དེ་གལ་ཆེན་པོ་ག་རེ་ཡིན་ཟེར་ན་བཀའ་མའི་གི་སྒྲུབ་པ་དང་ཨ་ནི་དེ་གི་ཕྱག་ལེན་དེ་ཚོ་ཡོད་མ་རེད། དེ་བྱས་ནས་སྨིན་གྲོལ་གླིང་དུ་དཔེ་དྲི་བ་ཡོད་རེད་གསུངས་སོང་། ཨ་ནི་ག་རེ་བྱས་ནས་ཟེར་ན་ཁོང་རྣམས་སྨིན་གླིང་སྐུ་མཆེད་གཉིས་ཀྱི་ཨ་ནི་སྲོག་ཤིང་འགྲོ་འགོ་ཚུགས་མཁན་ཁོང་རྣམ་པ་རེད། དེ་བྱས་ནས་ཁོང་རྣམ་པ་གིས་ཡང་དཀའ་ལས་ཡང་རྒྱག་དགོས་རེད་གསུངས་སོང་། དེ་ཡིན་པའི་ཕྱིར་ད་ང་ཚོ་དེ་དང་ཡོན་ཏན་མཛོད་ཡོད་ན་རེད། རྒྱུད་གསང་བ་སྙིང་པོ་ཡོད་ན་ཡང་རེད། དཔེར་ན་ལུང་དང་ཁྲིད་དེ་ནས་མེད་སོང་ན་དཔེ་ཆ་ལྟ་ན་རྗེས་མ་ག་ཚོད་བརྩིས་ན་ཡང་མར་འདོན་གྱི་མ་རེད་གསུངས་ཡོད་ར། དེ་ཡིན་པའི་ཕྱིར་ད་གཏེར་ཆེན་རིན་པོ་ཆེ་དང་སྨིན་གླིང་ལོ་ཆུང་སྐུ་མཆེད་རྣམ་པ་གཉིས་ཀྱིས་ཨ་ནི་གྲུབ་པ་དེ་མར་སྤེལ་དུས་སྐབས་སུ་ཁོ་རང་ལ་ཨ་ནི་ལུང་དང་གྲུབ་པ་དེ་ཐོབ་ས་ཀྱི་གང་ཅིག་ཡོད་ར། ལོ་རྒྱུས་ཅིག་དེ་ལུང་དང་ཁྲིད་ཀྱི་བརྒྱུད་པ་དེ་གང་ནས་ཞུས་པ་བརྒྱུད་པ་སླེབས་པ་རེད། འདི་ཅིག་ཨ་ནི་ཡང་གསལ་པོ་ཧ་གོ་སོང་། འདི་ཅིག་གསལ་པོ་གསུངས་སོང་། དྲི་བ། དེ་དང་ང་ཚོ་ནང་རྒྱུད་དེ་ཨ་ནི་མདོ་སྔགས་ཟུང་འཇུག་རེད་གསུངས་སོང་ར། ཁྱབ་འགྲོ་གི་རེད། མདོ་སྔགས་ཟུང་འཇུག་ནང་རྒྱུད་སྡེ་གསུམ་དེ་བཀའ་མ་གི་མདོ་སྔགས་ཟུང་འཇུག་རེད་གསུངས། སྤྱིར་བཏང་ང་ཚོ་ད་སྤྱིར་བཏང་མདོ་སྔགས་ཟུང་འཇུག་མཚན་གཞི་བཞག་ན་སྤྱིར་བཏང་ང་ཚོ་ཡང་རྒྱུད་བླ་མ་ལ་བཞག་གི་ཡོད་རེད་ལ། ད་མདོ་སྔགས་ཟུང་འཇུག་གི་མཚན་གཞི་བཞག་ན་དེ་ང་ཚོ་རྒྱུད་བླ་མ་དེ་ཚོ་བཞག་དགོས་རེད། དེ་ཡིན་པའི་ཕྱིར་ད་ནང་རྒྱུད་སྡེ་གསུམ་དེ་ཨ་ནི་མདོ་སྔགས་ཟུང་འཇུག་ཡིན་པའི་ཨ་ནི་ལུང་འདྲ་བོ་ཅིག་འདི་རེད་ཟེར། དཔེར་ན་ང་ཚོ་ཚད་མ་ཡིན་ན་དཔལ་ལྡན་ཆོས་ཀྱི་གྲགས་པ་དང་སློབ་དཔོན་ཆོས་ཀྱི་གླང་པོས་གསུངས་པ་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་ས་བཅུ་དང་ཨ་ནི་འགྲེལ་པ་ལས་ནི་འགྲེལ་བཤད་དང་མཆོད་བརྗོད་ལས་ནི་མཆོད་དེ་ཚོས་གསུངས་ཡོད་རེད། དེ་ནང་བཞིན་གྱི་ནང་རྒྱུད་སྡེ་གསུམ་ཡང་མདོ་སྔགས་ཟུང་འཇུག་ཡིན་པའི་གི་ལུང་འདྲ་བོ་ཅིག་འདི་ལ་བརྟེན་ནས་ཨ་ནི་ནང་རྒྱུད་མདོ་སྔགས་ཟུང་འཇུག་ཡིན་པ་ཁུངས་རྟོགས་ཐུབ་ཀྱི་རེད། དེ་ཅིག་ལགས་སོ། ད་ལན་དང་པོ་ངས་ཕུལ་ཡ་བྱེད་རེད་བ། མ་རེད་བས། ད་ཁྱེད་ཀྱི་ད་ལྟ་ཕལ་ཆེར་དྲི་བ་དེ་ད་ངས་གསལ་པོ་དུ་ཧ་གོ་མ་སོང་། ཡིན་ན་ཡང་ད་དཔེར་ན་ང་ཚོ་གསང་བ་སྙིང་པོ་ངས་ལུང་ཅིག་དྲངས་རེད། དབང་མ་ཐོབ་ན་དེ་ནས་འཆད་ཉན་སྒོམ་སྒྲུབ་བྱས་ན་ད་གཞས་མ་བཙུགས་ན་མར་མ་ཡོང་པ་ལ་སོགས་པ་གི་ད་ལུང་གི་དོན་དག་དེ་ངས་འགྲེལ་བཤད་རྒྱག་འོང་དུས། ད་དེ་ལ་ཁྱེད་ཀྱི་དྲི་བ་དེ་དེ་ནས་གཏེར་ཆེན་རིན་པོ་ཆེ་ཁོང་རྣམ་པ་གི་ཁོང་རྣམ་པ་ལ་དབང་མེད་བཞིན་དུ་དེ་ནས་བཀའ་མའི་གི་སྒྲུབ་ཆེན་དེ་ཚོ་མཛད་རེད། དེ་ཁྱེད་ཀྱི་དྲི་བ་རེད་བ། ད་དེ་རྩ་ནས་ཡིན་ས་མ་རེད། ད་གཏེར་ཆེན་རིན་པོ་ཆེ་གི་གསན་ཡིག་དེ་ཚོ་ཅིག་གཟིགས་གནང་ན། ད་དེ་ནས་དཔེར་ན་ཅིག་ང་ཚོ་སྤྱིར་བཏང་གི་དེ་ནས་གཏེར་ཆེན་རིན་པོ་ཆེ་གི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་དེ་དཔེ་རྩ་ཆེན་པོ་གནང་ཤག་དཔེར་ན་ང་ཚོ་ཡོངས་གྲགས་དུ་གཤིན་རྗེ་གི་ཆོས་སྐོར་དེ་ཚོ་བསྒྲིགས་འོང་པའི་སྐབས་སུ་ལ། དེ་ནས་འདི་ཚོ་ལ་གི་དཔེར་ན་གཤིན་རྗེ་གི་ཆོས་སྐོར་དེ་ཚོ་ལ་ཡང་སྔ་འགྱུར་གྱི་སྐབས་སུ་གཤིན་རྗེ་གི་ཆོས་སྐོར། ཕྱི་འགྱུར་གྱི་སྐབས་སུ་གཤིན་རྗེ་གི་ཆོས་སྐོར། དེ་ནང་བཞིན་པ་གི་དེ་ནས་ཅིག་བཀའ་མ་དང་འབྲེལ་བ། གཏེར་མ་དང་འབྲེལ་བ། དེ་ནས་དབྱེ་བ་གི་རྒྱས་པ་སྣ་ཚོགས་པ་གི་དེ་ནས་གཤིན་རྗེ་གི་ཆོས་སྐོར་མང་པོ་ཅིག་སུ་མཉམ་དུ་བསྒྲིགས་ནས་དཔེ་གྲ་རྒྱས་པོ་དང་མཛེས་པོ་བཟོ་ཡ་འདུག་སྟེ། ཡིན་ན་ཡང་དེ་ནས་ཁོང་གིས་ད་ལྟ་འདི་མ་གཏོགས་མ་བཞག་པ་དེ་གཙོ་བོ་དེ་ནས་དབང་ལུང་གི་བརྒྱུད་པ་གི་དབྱེ་མཚམས་དེ་ཆོད་དཀའ་བོ་ཞེ་པོ་ཅིག་འདུག་དེ་ཡིན་དུས་དེའི་དཔེ་བརྒྱུད་པ་ཡོད་བསྡད་པ་དེ། ད་གཏེར་ཆེན་རིན་པོ་ཆེ་གི་སྤྱིར་བཏང་གི་དཔེ་ཆ་ག་འདྲ་ཕྱོགས་སྒྲིག་བྱས་ན་དེ་ལ་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་མེད་མཁན་གྱི་རྩ་ནས་གནང་མི་འདུག་དེ་ག་ནང་བཞིན་པ་གི་ད་རྒྱལ་སྲས་གཞན་ཕན་མཐའ་ཡས་དེ་ང་ཚོ་གཏེར་ཆེན་རིན་པོ་ཆེ་སྐུ་གཤེགས་དེ་མ་ཐག་པ་རེད། ཁོང་ཡང་དེ་ནང་བཞིན་ཅིག་རེད་ཤག་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ལྟ་བུ་ཅིག་ན་ད་ཁོ་བཻ་རོ་ཙ་ན་གི་སྤྲུལ་པ་གཏེར་ཆེན་རིན་པོ་ཆེ་འདི་ཞལ་གཅིག་པ་རེད། རིན་ཆེན་གཏེར་མཛོད་དེ་ཚོ་བསྒྲིགས་འོང་པའི་སྐབས་སུ་ཡང་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་མེད་མཁན་ཅིག་དཔེ་ཆ་ནང་ལ་བཞག་མི་འདུག་དེ་འདྲ་ཡིན་དུས་ ཁོང་རྣམ་པ་གི་སྐབས་སུ་ལ་དེ་ནས་དངོས་གནས་ཀྱི་དཔེ་ཆ་བསྒྲིགས་ཡོད་པ་དེ་ཚོ་ལ་ད་དཔེ་ཆ་གི་རྒྱུན་ཡོད་པ་ཙམ་གྱིས་གཅིག་པོ་ཅིག་རྩ་ནས་རེད་མི་འདུག་དྲན་གྱི་ཡོད། གང་ཡིན་ཟེར་ན་དེ་ལ་དེ་ནས་དབང་ལུང་གི་བརྒྱུད་པ་དང་ཆ་ཚང་བ་ཅིག་ཡོད་བསྡད་པ་ཅིག་ད་དེ་འདྲའི་གི་ཡིན་པའི་རྒྱུ་མཚན་གྱིས་ཀྱང་དེ་ནས་ང་ཚོ་ད་ལྟ་ཅིག་བཀའ་མ་རིན་པོ་ཆེ་འདི་ད་ལྟ་བར་དུ་ཡང་མ་ཉམས་པར་བཞུགས་བསྡད་པ་དེ་ཚོ་ཡང་ད་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་བྱིན་རླབས་ཡང་ཡིན་གྱི་རེད་ལ། དགེ་འདུན་མི་ཕྱེད་འདུས་པ་གི་དེ་ནས་ཅིག་ད་ཐུགས་རྗེ་དང་སྨོན་ལམ་ཡང་ཡིན་གྱི་རེད། དེ་ནས་དམ་པའི་སྐྱེས་བུ་རྣམས་ཀྱི་ད་མཛད་པ་འཕྲིན་ལས་ཟེར་མཁན་དེ་ཁོ་རང་དེ་ཅིག་ག་རེ་ཟེར་དགོས་རེད། ག་རེ་བར་མ་དོ་ལ་ཆུད་ཟོས་པ་རྩ་ནས་མི་སྲིད་པ་ཡིན་དུས་དེ་འདྲ་ཡིན་ས་རེད་བསམ་གྱི་ཡོད་ལ། ལགས་སོ། དེ་ནས་ད་དེ་ལ་ལན་ཞེ་དྲག་ཕུལ་དགོས་ཡ་མི་འདུག་དུས་ཚོད་དེ་སུ་ཚགས་བྱེད་ཡག་ཆེད་ཡིན་ནའང་ངས་མདོ་སྔགས་ཟུང་འབྲེལ་རེ་ཞུས་མེད། ཡིན་ན་རྒྱུད་བླ་མ་ལ་ནམ་རྒྱུན་མདོ་སྔགས་མཚམས་སྦྱོར་གྱི་གཞུང་ཞུ་གི་རེད། མདོ་སྔགས་ཟུང་འབྲེལ་གྱི་གཞུང་ཟེར་བ་དེ་ངས་ད་ལྟའི་བར་དུ་མཇལ་མ་མྱོང་། མདོ་སྔགས་མཚམས་སྦྱོར་གྱི་གཞུང་ཟེར་བའི་གསུང་སྲོལ་ཡོད་རེད། ད་དེ་རྒྱུ་མཚན་ཅིག་མང་པོ་ཡོད་རེད། དེ་ཞུ་མི་དགོས་པ་བྱས་རེད་བ། དེ་ནས་ནང་རྒྱུད་སྡེ་གསུམ་དེ་མདོ་སྔགས་ཟུང་འཇུག་རེད་ཟེར་བའི་ཐ་སྙད་དེ་རེད། ངས་བེད་སྤྱོད་ཕལ་ཆེར་བཏང་མེད་ལ། བརྡ་ཆད་དེ་ཕལ་ཆེར་དེ་ག་རང་ཡིན་གྱི་མ་རེད་བསམ་གྱི་འདུག་ཡིན་ན་ཡང་ནང་རྒྱུད་སྡེ་གསུམ་གཙོ་བོར་བྱས་ནས་མདོ་སྔགས་ཟུང་འཇུག་ཡིན་པ་རེད། དེ་རྒྱུ་མཚན་གང་ཟེར་ན་མདོ་དེ་ཁོ་རང་གི་སྔགས་ཀྱི་རྨང་གཞི་གི་ཚུལ་དུ་ཡོད་རེད་བ། ལམ་སྟེགས་ཀྱི་ཐེག་པ་ཟེར་ཁྱེད་རང་དེ་བགྲོད་གཅིག་ལམ་ལ་སྤྲུལ་བའི་ངར་སྟེགས་དེ་ཟེར་བ་ཚིག་དེ་ངས་དྲངས་ཡིན་པ་ལ། འོ་དེ་རེད། ནང་རྒྱུད་སྡེ་གསུམ་ཁོ་རང་མདོ་སྔགས་གཉིས་ཀ་རེད་ཟེར་བ་འདྲ་བོ་དེ་འདྲའི་གི་འཛིན་མཚམས་ཀྱི་ཐོག་ནས་དེ་ག་རང་མ་རེད། མཁས་དབང་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་ད་ལྟ་དེ་ཅིག་གང་ཟེར་རེད། སྨིན་གླིང་སྐུ་མཆེད་སྐབས་སུ་ཨ་ནི་ད་ལྟ་དེ་འཕྲིན་སྒྲུབ་ཀྱི་ཆོ་ག་ལ་སོགས་པ་ད་དེ་ཚོ་དཀྱིལ་ཆོག་ལ་སོགས་པ་མཛད་པ་མིན་འདུག་ཨ་ནི་དེ་འདྲའི་གི་ད་རྒྱལ་སྲས་གཞན་ཕན་མཐའ་ཡས་པ་བདུད་འདུལ་ཟེར་ཁོང་གིས་དཔེ་དགུ་ཅིག་མཛད་འདུག་དེ་སྔོན་ལ་ཕལ་ཆེར་ཡོད་ས་མ་རེད་གསུངས། ཡིན་ན་ད་ལྟ་དེ་ལོ་ཆེན་རིན་པོ་ཆེ་གི་དཀར་མེ་གི་ད་ལྟ་དཀར་ཆག་ནུ་བའི་དོ་ཤལ་ལས་སྦྱར་ལ། དེའི་ནང་ལོགས་ལ་ད་སྤྱི་བཏང་གི་དེ་འདྲའི་གི་དཔེ་ཆ་དེ་དེང་སང་ད་དེ་དཀར་ཆག་ཙམ་དེ་མིན་འདུག་དཔེ་ཆ་དེ་ཚོ་སྤྱི་བཏང་མཇལ་རྒྱུ་ཡོད་མ་རེད་དེ། ཡིན་ནའང་ད་ང་ཚོ་དཀར་ཆག་མཛད་དེ་གང་ཟེར་དཔེ་ཆ་དེ་སྔོན་ལ་མཛད་ནས་ཨ་ནི་དཀར་ཆག་དེ་གཞི་ནས་སླེབས་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་འདྲ་དེང་སང་སྤྱི་བཏང་གི་ད་དཀར་མེའི་ལོ་རྒྱུས་བཤད་མཁན་དེ་མང་ཆེ་བ་ཅིག་གིས་འོ་ད་ཅིག་གསུང་བ་ནང་བཞིན་དེ་འདྲ་མིན་འདུག་ཡང་ཅིག་དེའི་སྐབས་ལ་ཨ་ནི་དཀར་ཆག་ནུ་བའི་དོ་ཤལ་དེ་ཡོད་པ་ཅིག་གསུང་གི་མི་འདུག་ཨ་ནི་དེ་གི་ཡང་དཔེ་ཆ་དེ་ཚོ་ཡོད་པ་དེ་ཚོ་དེ་ནི་ཁྱེད་རྣམ་པ་ལ་ཡང་ཐུགས་རྗེ་ཡོད་ན་ཨ་ནི་གསུང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་བཏང་གི་ད་ལྟ་དེ་དེ་རེད། ད་རྒྱལ་སྲས་གཞན་ཕན་མཐའ་ཡས་ཀྱི་བཀའ་མ་གི་པར་དེ་ད་ལྟ་ལོ་ཆེན་རིན་པོ་ཆེ་གི་བཀའ་མའི་གི་དཀར་ཆག་དེ་ནང་བཞིན་གྱི་བསྒྲིགས་ཡ་རེད། ད་ལྟ་ཁྱེད་ཕལ་ཆེར་དཔེ་ཆ་གཟིགས་ཡོད་ནའང་མཁྱེན་གྱི་ཡོད་ཀྱི་རེད། དེ་ཕལ་ཆེར་ལོ་ཆེན་རིན་པོ་ཆེ་གི་སྐབས་སུ་ལ་དཔེ་ཆ་བྱུང་མེད་ཡིན་པ་འདྲ། དཀར་ཆག་དེ་ཡོད་བསྡད་པ་བྱས། ད་ཁོང་རིགས་ཀྱི་ད་དཀར་ཆག་ཕབ་པའི་གི་དེ་ནི་ཕྱག་དཔེ་སྒྲིག་གི་དགོངས་ཡོད་ན་དེ་དུས་ཚོད་མ་བྱུང་པ། ད་ཇུན་གར་གྱི་དམག་ལ་སོགས་པ་གི་བར་ཆད་ད་སྨིན་གླིང་ལ་བར་ཆད་ཞེ་པོ་ཅིག་བྱུང་རེད་བ། འོ་དེ་འདྲའི་ལ་བརྟེན་ནས་མ་བྱུང་བ་ཡིན་པ་ཡིན་ཕལ་ཆེར་ཡིན་ས་རེད། གང་ཡིན་ཟེར་ན་དཔེ་ཆ་དེ་ཕལ་ཆེར་མེད་ཡིན་ས་རེད། གང་ལྟར་ཡང་བསྒྲིགས་ཡོད་བསྒྲིགས་ཐུབ་མེད་ཡིན་ས་རེད། ཡིན་ན་དཀར་ཆག་ཡོད་བསྡད་པ་ཅིག་དེ་དཀར་ཆག་ནང་བཞིན་བྱས་ནས་རྒྱལ་སྲས་གཞན་ཕན་མཐའ་ཡས་ཀྱིས་བསྒྲིགས་བཞག་པ་དེ་ཡོངས་གྲགས་འདྲ་བོ་ཅིག་ཆགས་ཀྱི་འདུག་ལ། དེ་ཁོང་གི་ལན་དེ་ངའི་ལན་ཡིན། རྩེད་མོ་ཡིན་ད། དེ་ངས་ད་དེ་དྲན་སོང་། དེ་དྲན་མ་དེ་ང་གི་དེའི་དཀར་ཆག་ཡོད་པ་དང་དེའི་སྐོར་དེ་ཧ་གོ་གི་ཡོད་ལ། རྣམ་གྲངས་དེ་རང་རང་དེ་ཚོ་ལྟ་ཡིན། ཡིན་ན་ཡང་དངོས་སུ་བསྡུ་སྒྲིག་བྱས་ནས་དེ་འདྲའི་གི་གླེགས་བམ་གི་ངོ་བོར་གྲུབ་ཡོད་པ་འདྲ་བོ་ཅིག་མཇལ་མ་སོང་། འོ་དེ་རེད། ད་དེ་ཁོང་གི་དགོངས་པ་དང་གཅིག་པ་རེད། ཨ་ནི་དྲི་བ་དེ་ག་རེ་ཡིན་ཞེ་ན། ཨ་ནི་ད་སྤྱིར་བཏང་ང་ཚོ་དྲི་བ་སྤྱིར་བཏང་འདྲ་བོ་ཅིག་རེད་འདུག་ཨ་ནི་ང་ཚོ་དབང་ཐོབ་མ་ཐོབ་ཀྱི་སྐོར་ནས་ཨ་ནི་ད་དེ་འདྲའི་དྲི་བ་ཅིག་ཞུ་ཡ་ཡིན་ལ། ཨ་ནི་ད་ང་ཚོ་དབང་ལབ་ཡ་དེ་ཨ་ནི་ད་རྫོགས་པ་ཆེན་པོ་ཡི་ཉམས་ལེན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་རྫོགས་པ་ཆེན་པོ་ལབ་ཡ་དེ་ཡང་སྤྱིར་བཏང་རྒྱུ་ད་ལྟ་ང་ཚོ་རྒྱུ་མཚན་ཉིད་ཀྱི་ཐེག་པ་ཅིག་ཡོད་རེད་བ་ལ། ཨ་ནི་ད་དཔེར་ན་རྒྱུ་མཚན་ཉིད་ཀྱི་ཐེག་པ་ཁོ་རང་ལ་བསམ་བློ་བཏང་བ་ཡིན་ན་ཡང་ཨ་ནི་སོ་སོ་གི་རྒྱུད་ལ་སྡོམ་པ་ཅིག་ཐོབ་དགོས་ཀྱི་ཡོད་རེད། ངེས་པར་དུ་སྡོམ་པ་དེ་ཐོབ་པར་བྱེད་པ་ལ་ཡང་ཐོག་མར་ཨ་ནི་ངེས་འབྱུང་གི་བསམ་པ་དེ་ངེས་པར་དུ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་འདི་ནས་གསུང་གི་ཡོད་རེད་བ་ལ། ད་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ད་དེ་ལས་ལྷག་ག་ཨ་ནི་ད་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཚོ་ཡང་ཨ་ནི་སྔོན་དུ་ངེས་པར་དུ་འགྲོ་དགོས་པ་ཅིག་ཆགས་འདུག་ག་རེ་བྱས་ནས་ཟེར་ན་རྒྱུ་མཚན་ཉིད་ཀྱི་ཐེག་པ་ལས་ལྷག་པར་དུ་གྱུར་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། རྫོགས་པ་ཆེན་པོའི་གི་ཨ་ནི་ཕྱག་བཞེས་དེ་ཚོ། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་རྫོགས་པ་ཆེན་པོའི་གི་ད་ལྟ་ཆོ་ག་དང་དེ་འདྲའི་ནང་ལོགས་ལ་ཡིན་ན་ཡང་ཨ་ནི་སྟོང་པ་ཉིད་ཀྱི་ངང་ལས་ཟེར་ནས་ཐོག་མར་ག་དུས་ཡིན་ན་ཡང་ད་དེ་འདྲའི་འདྲ་བོ་གི་ཨ་ནི་སྒྲ་དེ་ཁོ་རང་སླེབས་བསྡད་ཀྱི་འདུག་བ་ལ། ད་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་སོ་སོ་གི་ཨ་ནི་རྒྱུད་ལ་ཨ་ནི་ངེས་འབྱུང་གི་བསམ་པ་དེ་དང་། ལགས་སོ། ད་ཚར་སོང་ལ། ཨ་ནི་སོ་སོ་གི་རྒྱུད་ལ་ངེས་འབྱུང་གི་བསམ་པ་དེ་དང་ཨ་ནི་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་པ་ཉིད་ཀྱི་ཨ་ནི་དོན་དེ་སོ་སོ་གི་རྒྱུད་ལ་མ་རྟོགས་བཞིན་དུ་ལ་ཨ་ནི་བཅོས་མ་མ་ཡིན་པ་ཅིག་སོ་སོ་གི་རྒྱུད་ལ་ཨ་ནི་དམིགས་བསལ་གྱིས་སྐྱེ་ཐུབ་ཀྱི་མི་འདུག་ར་བ་ལ། ད་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་དབང་ཐོབ་མ་ཐོབ་ལབ་ཡ་དེ་ད་ཨ་ནི་ད་སྤྱིར་བཏང་དབང་ཐོབ་ཀྱི་ཡོད་ན། ཡིན་ན་དབང་ཐོབ་དགོས་ཀྱི་ཡོད་ན་ཚད་ག་འདྲའི་འདྲ་བོ་ཅིག་བཞག་དགོས་ཡོད་ན་ཟེར་ནས་ཨ་ནི་དྲི་བ་འདི་ཞུ་ཡ་ཡིན་ལ། ལགས་སོ། བཀའ་དྲིན་ཆེ། ཨ་ནི་ལན་སུ་ཡིས་གནང་ན་ཡང་འགྲིག་ས་རེད་ལ། ལགས་སོ། ཐུགས་རྗེ་ཆེ། དབང་ཐོབ་མི་ཐོབ་ཀྱི་ས་མཚམས་དེ་དཔེ་དཀའ་ལས་ཁག་པོ་རེད་འདུག་དཔེར་ན་རིག་འཛིན་འཇིགས་མེད་གླིང་པ་གི་ཕལ་ཆེར་80་པདྨ་དཀར་པོ་ཡིན་པ་ཡོད། ཡེ་ཤེས་བླ་མ་གི་དེའི་ནང་ལ་དབང་ཐོབ་མ་ཐོབ་ཀྱི་ས་མཚམས་དེ་ཚོ་ད་དབང་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེས་མ་སྐྱེས་ཀྱི་ཐོག་ནས་བཞག་པ་རེད། དེའི་གི་ཚད་གཞི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ད་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ད་སྒམ་མོ་ང་མ་དགོས། ད་བླ་མ་ཁྱེད་ཡང་ག་བ་འགྲོ་ཧ་གོ་མི་འདུག་ཅན་པོ་རེད། ང་ཚོ་སུ་ལ་ཡང་དབང་ཐོབ་ཡོད་མེད་དེ་དཀའ་ལས་ཁག་པོ་རེད་འདུག་ཟེར་ཞུ་ཡ་ཡིན། ཡིན་ན་ཡང་ཡང་ཕྱོགས་གཞན་ཞིག་ནས་ཁ་ཉིན་དང་པོ་སྐྱབས་རྗེ་རིན་པོ་ཆེ་མཆོག་གིས་ང་ཚོ་ལ་གསུངས་པ་ནང་བཞིན་རེད། རྡོ་རུར་འདི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་གསུངས་ལུང་དྲངས་ནས་ང་ཚོ་གསུངས་པ་ད་དེ་མན་ངག་རེད། ད་དེ་དེ་ལ་ང་ཚོ་ལ་རྩ་བའི་ཆ་ནས་དཀོན་མཆོག་གསུམ་ལ་ལས་འབྲས་ལ་ཡིད་ཆེས་ཡོད། ཨོ། གསང་སྔགས་ཟེར་བ་དེ་ཡག་པོ་ཅིག་རེད། སྔ་འགྱུར་བཀའ་མ་ཟེར་བ་དེ་རྩ་ཆེན་པོ་རེད་བསམ་ནས་ཐག་རིང་པོ་ནས་གནམ་གྲུ་དང་རླངས་འཁོར་དང་རྒྱལ་ཁབ་མང་པོ་བརྒྱུད་ནས་ཡོང་བཞག་པའི་དེའི་གི་ག་རེ་ཟེར་དགོས་རེད། རང་གིས་ང་ཚོ་ལ་ཕྱོགས་གཅིག་ནས་དངོས་གནས་དབང་ཞུ་ཡག་གི་ཅིག་ཐོབ་ཐང་འདྲ་བོ་ཡོད་པ་ཞིག་མཚོན་དུ་ཡོད་རེད་བསམ་གི་འདུག་ང་ཚོ་སེམས་གཅིག་དང་ནི་དེ་གི་དད་པ་ཡིད་ཆེས་ཅིག་ཡོད་རེད་བ། དེ་ལ་ཆ་བཞག་ནས་ད་ནི་གཞན་ངོ་ལ་ད་མཐའ་མའི་ང་རང་གི་ཡིན་ན་ད་ཅིག་ང་རང་སྒེར་གྱི་ལག་ལེན་འདྲ་བོ་རེད། གཞན་ངོ་ལ་ཡིན་ན་ཕར་ཅིག་བློ་རྒྱ་ཡངས་པོ་བྱས་དག་སྣང་འདྲ་བོ་བྱས་ནས་ཚང་མ་དབང་ཐོབ་ཡོད་ཀྱི་རེད། སྐྱབས་སུ་མཆི་བསམ། རང་ངོ་འདྲ་ཡིན་ན་ད་གལ་ཏེ་ཐུབ་ན་ལག་ལེན་ཐོག་མཐའ་ལ་སར་བཞག་ནས་ད་ངའི་དབང་རྒྱུད་ལ་སྐྱེ་བ་དེ་ཁག་པོ་ཡོད་ཀྱི་རེད། གཟབ་གཟབ་དགོས་བསམ་ཡག་གི་དྲན་པ་དེ་བསྟེན་དགོས་ཡོད་ས་རེད། ཡིན་ནའང་དེ་ལས་ལྷག་པ་དམིགས་བསལ་གྱི་ད་ས་མཚམས་དེ་ཚོ་གཞུང་ལུགས་ཀྱི་ཐོག་ནས་མར་བཤད་ན་ཆུ་ཚོད་གཅིག་གི་བཤད་ན་ཡང་ཕལ་ཆེར་བཤད་ཐུབ་གི་མ་རེད། དེ་འདྲ་ཡིན་དུས་ད་ག་རང་རེད། ཡིན་ན་ཡང་ངེས་འབྱུང་སྐྱེ་བའི་ཚད་དེ་ལ་ཡང་དཔེར་ན་རྗེ་བདག་ཉིད་ཆེན་པོ་གི་དེ་གི་དེ་ཕྱིར་སྲིད་པའི་ཕུན་ཚོགས་མཐའ་དག་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ་བྱུང་ན་དེའི་ཚེ་ངེས་འབྱུང་སྐྱེས་པ་ལགས་གསུང་བ་རེད་དེ། ཡིན་ན་ཡང་ཆོས་རྗེ་ཡིད་བཞིན་ནོར་བུ་འདྲ་བོ་ཡིན་ན་ནི་སྲིད་པའི་ཕུན་ཚོགས་མཐའ་དག་ལ་ཡིད་སྨོན་པའི་བསམ་པ་ལྷོད་པོའི་ངང་ཟེར་དེ་ཙམ་ཆགས་ཞེན་ཆེན་པོ་རང་མ་ཡིན་པ་ཅིག་བྱུང་ན་ཡང་ངེས་འབྱུང་ཞིག་ལ་དེ་གི་དེ་ངོས་འཛིན་གནང་བཞག་པ་འདྲ་བོ་ཡོད་རེད། དེ་ཚོ་དངོས་གནས་གང་ཟག་གི་རྒྱུད་ལ་བསྟུན་ནས་གོ་བ་ལེན་དགོས་ཀྱི་ཡོད་ས་རེད་ཞུ་ཡ་ཡིན་ལགས་སོ། དྲི་བ་གཅིག་ཞུ་དགོས་འདུག་སྤྱིར་བཏང་སྨིན་གླིང་སྐུ་མཆེད་རྣམ་གཉིས་ནས་མར་དར་བཞག་པའི་གི་ད་ལྟ་འདི་བརྒྱུད་པ་དེ་མ་ཡིན་པ་བྱས་སྤྱིར་བཏང་མདོ་དབང་གི་བརྒྱུད་པ་དེ་ལ་མ་འདྲ་བ་ལྔ་སླེབས་སྡོད་ཀྱི་ཡོད་ས་རེད། དེ་ནི་གླན་ལུགས་དང་ཟུར་ལུགས་དང་ཁམས་ལུགས་དང་བསེ་ལུགས། ཨ་ནི་ཞང་ལུགས་ཟེར། ད་འདི་ནང་ལོགས་ནས་ད་ལྟ་ཁམས་ལུགས་འདི་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་མཐོང་གི་འདུག་ཡང་མིན་ན་ང་རང་ཤེས་ཚད་དམན་པའམ་ཆུ་ཚད་ཞན་པའི་རྐྱེན་གྱིས་ཕལ་ཆེར་མ་ཤེས་པ་ཡིན་སྲིད་པ་རེད། ཡིན་དེ་དག་ཐམས་ཅད་དེ་ཅིག་དབང་རྒྱུན་ལུང་རྒྱུན་གྱི་རྒྱུ་ག་ཞིག་ག་ཞིག་རེད། ཆུ་བོ་གཅིག་འདྲེས་འདྲ་བོ་ཡིན་ནམ་ག་འདྲ་ཡིན་ནམ། ད་ལྟ་ཁམས་ལུགས་ཡིན་ན་ཀ་ཐོག་ད་ལྟ་རྨོག་སྟོན་རྡོ་རྗེ་དཔལ་བཟང་གིས་མཛད་པའི་དེ་ནི་སྦྲང་རྩིའི་ཆུ་རྒྱུན་ཟེར་གྱི་འདུག་པ་ལ། འདི་སྐོར་ལ་ཅིག་དམིགས་བསལ་གྱི་གླེང་སློང་འདྲ་ཞིག་བྱུང་མ་སོང་བསམ་སོང་། དེ་ཡིན་དུས་ཙང་ནས་ཕལ་ཆེར་ད་ལྟ་འདི་སྦྲང་རྩིའི་ཆུ་རྒྱུན་གྱི་དབང་ལུང་གི་རྒྱུན་དེ་ཨ་ནི་དཔལ་ཡུལ་རྣམས་ཚང་ལ་ཞུ་གི་དུས་ཙང་ནས་མཁན་ཆེན་ཚེ་དབང་བསོད་ནམས་མཆོག་ལ་འདིའི་ཐོག་ལ་ཏན་ཏན་ག་ཞུ་རེད་བཀའ་གནང་ཡ་ཡོད་རྒྱུ་རེད། དེ་ཡིན་དུས་ཙང་ནས་ད་ལྟའི་ཁམས་ལུགས་འདི་གོང་དུ་ཞུས་པ་ནང་བཞིན་གྱི་གླན་ལུགས་དང་ཟུར་ལུགས་དང་བསེ་ལུགས་ཞང་ལུགས་འདི་ཚོ་གི་བརྒྱུད་པ་ཆུ་བོ་གཅིག་འདྲེས་རེད་དམ་ཡང་མིན་ན་སོ་སོ་རེད། ཨ་ནི་ཁམས་ལུགས་ད་ལྟ་མདོ་ལུགས་འདུས་པ་མདོ་ཡི་དབང་སྦྲང་རྩིའི་ཆུ་རྒྱུན་འདི་ཨ་ནི་ད་ལྟ་སྨིན་གླིང་གཏེར་ཆེན་སྐུ་མཆེད་རྣམ་གཉིས་ཀྱིས་མཛད་བཞག་པའི་གི་འདུས་པ་མདོ་དབང་ཆེན་པོ་ལས་ཁྱད་པར་ག་རེ་ཡོད་རེད། ཨ་ནི་ངའི་གི་གོ་ཐོས་ལ་ད་ལྟ་འདི་སྒྱུ་འཕྲུལ་ཞི་བའི་གི་དབང་དང་ད་ལྟ་གང་ཡིན་གོ། སེམས་སྡེ་ཨ་བརྟན་18ཀྱི་ད་ལྟ་ཨ་བརྟན་18ཀྱི་དེ་ནི་དབང་འདི་ཚོ་འདི་ནང་ལ་ཞུ་དགོས་རེད་བསམ་བསམ་དེ་འདྲ་ཞིག་ཐོས་སོང་། དེའི་སྟེང་ནས་ད་ལྟ་འདི་སྦྲང་རྩིའི་ཆུ་རྒྱུན་ནས་ཚུར་གསབ་བྱས་ཨ་ནི་སྨིན་གླིང་སྐུ་མཆེད་ཀྱི་ད་ལྟ་ང་རང་ཚོ་ད་ལྟ་ཞུ་བཞིན་པའི་གི་ནང་ལོགས་ལ་ད་ལྟ་འཐུས་ཀ་ཚང་བ་བྱུང་བ་དེ་དེ་འདྲ་བྱུང་རེད་ཟེར་ནས་གོ་སོང་། འདི་ག་འདྲ་ཡིན་མིན་གཅིག་དང་། ཨ་ནི་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་ལ་བསམ་བཏང་སོང་ཡིན་ན་ད་ལྟ་གོང་དུ་ཨ་ནི་རྙིང་མ་རྒྱུད་འབུམ་གྱི་སྐོར་སྐད་ཆ་ཞིག་བཤད་སོང་། དེ་ནས་སྤྲུལ་སྐུ་གྲགས་པ་རིན་པོ་ཆེས་གསུངས་སོང་ཡིན་ན་ཨ་ནི་ཤར་ཁུམ་བུ་ལ་སྟེང་པོ་ཆེ་རིན་པོ་ཆེ་དགོན་པ་ལ་ཅིག་བཞུགས་རེད་གསུངས་འདུག་དེ་ཡིན་ན་ཡང་རྦད་ཁོ་ར་ལག་བྲིས་དབུ་མེད་ལ་བྲིས་བཞག་པ་དེ་ད་ལྟ་དོལ་པོ་ལ་བཞུགས་ཡོད་རེད། དོལ་པོ་དེ་ནི་རྟ་རབ་དགེ་དཀར་བླ་བྲང་ལ་ཨ་ནི་རྒྱུད་འབུམ་ལག་བྲིས་གཙང་མ་གཙང་རྐྱང་བཞུགས་འདུག་ལ། ཨ་ནི་Hamburg University Germany གི་ཨ་ནི་ད་ལྟ་འདི་པར་བརྒྱབ་བྱས་ཕལ་ཆེར་DBRC་ནང་ལ་ཡང་བཞུགས་ཡོད་ས་རེད། རྣམ་པ་ཚོས་ཕབ་ལེན་བྱས་ནས་ཨ་ནི་གཟིགས་ཐུབ་ཀྱི་འདུག་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ། ང་ཞུ་ཡ་མི་འདུག་གང་རེད་ཟེར་ན་མདོ་དབང་སྔ་མོ་ངས་ཞུ་མྱོང་ལ་ཅིག་མཆོད་དཔོན་ཅིག་གི་གྲལ་ལ་ཡང་འདུག་མྱོང་བོད་ནོ་དེ་ཡིན་ན་ཡང་སྤྱི་བཏང་གི་ད་ལྟ་འདི་བྱང་ལུགས་དེ་རེད་བསམ་སོང་། ངས་པདྨ་འཕྲིན་ལས་ཡོད། འོ་དེ་གཙོ་བོ་འདྲ་བོ་ཅིག་རེད། གཞན་པ་དེ་ཚོ་གི་དེ་ཞིབ་ཆ་གི་ཐོག་ལ་བསམ་བློ་འཁོར་མ་མྱོང་ཟེར་ཞུ་གི་ཡོད། ཡིན་ན་ཡང་དེ་ལ་ང་ཁ་སྣོན་གཅིག་དེ་ང་ཚོ་གི་བཀའ་མ་སྐོར་མང་པོ་བླངས་འོང་དུས་གི་བཀའ་ཐོག་དེ་དེ་རང་ཅིག་ཤེས་ན་ཆ་ཤས་ལེན་མཁན་གི་ཅིག་ག་རེ་ཡིན་ན་ཉུང་ཉུང་འདྲ་རེད་སོང་། དོན་གྱིས་དམ་གཙང་བཤམས་གསུམ་ལ་སོགས་པ་ ཁྱད་པར་དུ་གཙང་སྟོན་རྡོ་རྗེ་རྒྱལ་མཚན་དཔེར་ན་དེ་མན་ངག་གཏམ་ཕྲེང་གི་འགྲེལ་པ་ལ་སོགས་པ་སྔོན་ཆད་དེ་ལྟ་ཡོང་བ་ཡིན་ན་ད་ང་ཚོ་གི་རང་རྒྱུད་བཀའ་མ་དེ་ལ་སྔོན་ཆད་ཡིན་ན་ད་དཔེ་མི་སྲིད་པའི་མཛད་པ་ཆེ་ཤོས་ཡིན་ས་རེད། བར་སྐབས་ནས་དེ་ཙམ་ཉམས་ཞན་གྱུར་ཡོད་ས་རེད། ཕྱིས་སུ་ཡང་དེ་ཤུགས་རྒྱབ་མཁན་ཆེ་ཤོས་དེ་ད་མཁན་པོ་འཇམ་དབྱངས་རྒྱལ་མཚན་ལ་སོགས་པའི་སྐོར་དེ་གསུངས་སོང་། རང་དེ་ཤོག་ཧྲུག་ཙམ་ཡིན། གཞན་པ་ང་ལ་དེའི་ཐོག་ལ་ཐད་ཀར་ལན་ཞུ་ཡ་མེད་ཞུ་ཡ་ཡིན། དེ་མེད་ན་མེད་རེད། གི་མི་འདུག་མུ་མཐུད་ནས་ཡིན། དེ་ནི་ད་ལྟ་འདི་དྲི་བ་དེ་ཨ་ནི་མཁན་པོ་རྫ་ཚེ་རིང་བཀྲ་ཤིས་མཆོག་ལ་ཡིན། དེ་ནི་ད་ལྟ་ཁོང་གི་ཨ་ནི་དང་པོ་ཡ་བཀའ་མའི་གི་ཨ་ནི་སྤྱི་ཁོག་འདྲ་བོ་ཟེར་དགོས་རེད་བ། ད་དེ་ངོ་སྤྲོད་གསུངས་པའི་སྐབས་སུ་ལ། དེ་ནས་ང་རང་གོ་ཐོས་བྱས་པ་དེ་བསམ་པ་ལ་ད་ལྟའི་ང་ཚོ་ད་ལྟ་སྨིན་གླིང་གཏེར་ཆེན་ཡབ་སྲས་ནས་བརྒྱུད་པའི་དེ་ནས་ད་ལྟ་སྐྱབས་རྗེ་བདུད་འཇོམས་ཀྱིས་ད་ལྟ་བསྡུ་སྒྲིག་གནང་བཞག་རྒྱུ། དེ་ནས་བཀའ་མའི་གི་པོད་58་ཀྱི་འཕེལ་རིམ་ཐོག་ནས་བསམ་བློ་བཏང་ན། དང་པོ་སྨིན་གླིང་གཏེར་ཆེན་ཡབ་སྲས་ནས་དང་པོ་ད་ལྟ་བཀའ་མའི་བསྟན་བཅོས་ཀྱི་དཀར་ཆག་ད་ལྟ་གོང་དུ་ཨ་ནི་ནོར་བུའི་དོ་ཤལ་ཟེར་ནས་གསུངས་པ་དེ་གཞི་ལ་བཞག་ནས་གཞན་ཕན་མཐའ་ཡས་ཀྱི་པོད་དགུ་དང་། དེ་ནས་དེ་ནང་བཞིན་དཔལ་ཡོན་རྒྱ་སྤྲོད་ཀྱི་དེ་སྒང་ལ་ཡར་སྣོན་བྱས་ནས་25་དང་། དེ་ནས་མར་འཕེལ་རིམ་བྱས་ནས་ཡར་རིམ་པས་སྐྱབས་རྗེ་བདུད་འཇོམས་ཀྱིས་ཨ་ནི་33་དེ་ཡར་བསྣན་པས་58་ཆགས་ནས། དེ་ནས་མར་དེ་ནས་ཀཿཐོག་དམ་པ་ད་ལྟ་ཀཿཐོག་ནས་དེ་ནས་མཁན་ཆེན་འཇམ་དབྱངས་རྒྱལ་མཚན་ཨ་ནི་ཁོང་རྣམས་ཁོང་གིས་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་པོད་ག་ཚོད་ཆགས་འདུག་ད་ལྟ་120་ཙམ་ཅིག་དང་། དེ་ནས་མར་རིམ་པས་མང་པོ་ཅིག་འདུག་བ་ལ། དེ་འདྲའི་གི་ད་འཕེལ་རིམ་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཚད་དང་ས་མཚམས་འདྲ་བོ་ཅིག་ཡོད་རེད་པས་ཟེར་ཡ་ཅིག་ཨ་ནི་དེ་ནས་ཕར་ད་དུང་པོད་ད་ལྟ་ང་རང་ཚོ་མཇལ་ཡ་ཡོད་པ་པོད་135་ནང་བགྲང་གི་ཡོད་རེད་དེ། དེ་ལས་ད་དུང་ཇེ་མང་དུ་ཡར་འགྲོ་བྱས་ནས་ཡང་ཅིག་ཁོ་རང་ཡོང་ཆོག་པ་ཅན་ཅིག་རེད་དང་། ཨ་ནི་དེ་ལ་ཡ་ཅིག་ཚད་དང་ས་མཚམས་འདི་འདྲ་ཅིག་དགོས་ཀྱི་རེད། འདི་ལ་ཆ་རྐྱེན་འདི་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་ཅིག་དེ་འདྲའི་གི་གསུང་ཡ་ཡོད་ན། ལགས་སོ། དེ་ནས་སྤྱིར་བཏང་གི་ང་ཚོ་གི་སྔ་འགྱུར་བཀའ་མ་ཟེར་བ་དེ་གི་གསན་ཡིག་ད་དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་འཆང་གི་གསུང་གི་ནང་ལ་ཡང་ཁོང་གི་དབུ་ནས་མར་རྒྱུ་མཚན་ཉིད་ཀྱི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་མཆོག་གཉིས་ཀྱི་དང་པོ་གསུངས་ནས་ས་བཅད་ཀྱི་གཞི་དེ་ཡང་ད་ག་རང་གིས་བཟུང་འདུག་དེ་འདྲ་ཡིན་དུས་རྩ་བའི་ཆ་ནས་མདོ་སྔགས་གཉིས་ཀ་གི་ད་ཅིག་ནང་དོན་ཡོད་པ་ཅིག་རེད། ཡིན་ན་ཡང་དེ་ལ་ལན་དེ་ང་རང་སྒེར་གྱི་བསམ་ཚུལ་རང་གི་ཐོག་ནས་ཞུ་གི་ཡིན། དེ་ལ་ད་ངས་བསམ་བློ་བཏང་ན་མཐའ་མེད་པར་རྒྱ་བསྐྱེད་ན་ནི་མ་འོངས་པ་ན་བཀའ་མ་དེ་རྒྱུན་འཛིན་མི་ཐུབ་པའི་ད་ཅི་ཟེར་རྒྱ་ཆེ་ན་སྐྱིད་དྲགས་ཟེར་བ་ཅིག་མཁན་པོ་ཆོས་ཆབ་གསང་གསུངས་ཅིག་ཡོད་རེད། དེ་འདྲའི་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ལྟའི་ཡང་དཔེ་རྒྱུན་དང་དེ་འདྲ་དང་དཀའ་ངལ་ཆེན་པོ་མེད་པ་དེ་ཚོ་ཨོ་ད་ངས་བསམ་གྱི་རེད་ཡ། འདི་པ་རེད་ཡ། མི་ཕམ་གྱི་རེད་ཡ། དཔལ་སྤྲུལ་གྱི་རེད་ཡ་ཟེར་ཚང་མ་ཡར་བཅུག་ན་དེ་ནི་བཀའ་མ་གི་ཆ་ལག་མ་ཡིན་པ་ཞིག་དངོས་གནས་གཏེར་མ་ལས་གཞན་པ་ཚང་མ་རེད་འདུག་དེ་པོ་1000་ལམ་སང་བསྡུ་ཐུབ་ཡ་འདྲ་བོ་རེད་དེང་སང་། དེ་འདྲ་ཡིན་དུས་ངས་བལྟས་ན་ངེས་པར་དུ་མང་པོ་ཞིག་བཅུག་དགོས་ཡ་འདྲ་བོ་མི་འདུག་བསམ་གྱི་འདུག་བཅུག་དགོས་ངེས་དེ་གང་རེད་ཟེར་ན་ད་དཔལ་རོང་ཟོམ་པའི་གསུང་གསར་བ་རྙེད་པ་འདྲ་བོ་དང་ནི་ད་ཅིག་དམ་གཙང་ཞལ་འཛོམས་དང་ནི་དེའི་གསར་པ་མེས་པོ་དང་ནི་ད་གཉགས་དང་ནི་སྔོན་ཆད་དཔེར་ན་དེ་འདྲའི་གི་དཔེར་ན་རྒྱལ་དབང་ལྔ་པའི་གསན་ཡིག་གང་ག་དང་ནི་ད་མང་པོ་ཞིག་གི་ནང་ན་ཡང་སྔོན་ཆད་ཀྱི་ད་རུང་མཚན་ཡོད་པ་དཔེ་མ་རྙེད་པ་ཇི་སྙེད་ཅིག་ཡོད་པ་དེ་ཚོ་རྙེད་པ་ཡིན་ན་བརྒྱུད་པ་མེད་དུ་ཆུག་ཀྱང་རྒྱབ་ཆོས་ཀྱི་གྲས་སུ་བཞག་ན་དམིགས་བསལ་གྱི་དགེ་མཚན་ཡོད་རེད་བསམ་གྱི་འདུག་གཞན་པ་དེང་སང་གི་ད་ཡར་ཅིག་ཆར་གཏོགས་གསར་པ་ཚང་མ་དཔེར་ན་དང་པོ་སྡོམ་གསུམ་ཡོད་རེད། ད་དེའི་སྒང་ལ་ད་སྡོམ་གསུམ་རྣམ་ངེས་ཀྱི་འགྲེལ་བ་དཔེར་ན་བདུད་འཇོམས་རིན་པོ་ཆེ་དེ་བཞག་ད་སྤང་གཉེན་བཞག་ད་ཡོངས་དགའ་གི་བཞག་ད་གར་གར་བཞག་ན་སྡོམ་གསུམ་རྐྱང་པ་དེ་ཡང་ཕྱོགས་བསྒྲིགས་ཀྱིས་བཞག་ན་པོད་10-23་ཅིག་ཆགས་འགྲོ་གི་ཡོད་དུས། ངས་བསམ་བློ་བཏང་བ་ཡིན་ན་མཐའ་མེད་པར་རྒྱ་ཆོག་ཆོག་གི་རེད་དེ། དེ་ལ་ཚད་ཅིག་སོང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་ང་ཚོ་བཀའ་མ་གི་ཨ་ནི་ད་སྒྲུབ་ཐབས་དེ་ཚོ་མང་ཆེ་བ་ཅིག་ཨ་ནི་དཀྱིལ་ཆོག་དབང་ཕྲིན་དང་བཅས་པ་ཐམས་ཅད་ཕྲིན་དབང་དང་བཅས་པ་མང་ཆེ་བ་ཅིག་ཨ་ནི་སྨིན་གླིང་གཏེར་ཆེན་སྐུ་མཆེད་ཀྱི་དུས་སུ་མཛད་བཞག་པ་ཅིག་ཨ་ནི་ད་ལྟ་ཡིག་ཆ་མང་ཆེ་བ་དེ་འདྲས་མཇལ་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་སྨིན་གླིང་གཏེར་ཆེན་གྱི་སྔོན་ལ་དེ་ང་ཚོ་གི་ད་བསྟན་པའི་བབས་སོ་གསུམ་ཟེར་ཡ་དེའི་སྐབས་དེ་བ་ལ་ཨ་ནི་ཁོང་རྣམ་པ་གི་དབང་བསྐུར་སྟངས་འདྲ་བོ་དང་ཨ་ནི་ཉམས་སུ་ལེན་སྟངས་འདྲ་བོ་དང་ཨ་ནི་ཁོང་རྣམ་པ་གི་མན་ངག་དེ་ག་འདྲས་གནང་གི་ཡོད་ན་ཟེར་ཡིག་ཆ་ག་འདྲས་ཅིག་གི་ཐོག་ནས་འགྲོ་གི་ཡོད་ན་ཞུ་ཡ་གཅིག་དང་། གཅིག་དེ་ང་ཚོ་ཨ་ནི་ནང་རྒྱུད་སྡེ་གསུམ་དེ་གཙོ་བོ་དེ་ནས་ག་རེ་ཟེར་དཔེ་མི་སྲིད་གསང་བ་ཅིག་ཡིན། དུས་སུ་མ་བབས་པ་ཡིན་ཟེར་ན་ང་ཚོ་ད་ལྟ་གཏེར་མའི་ཆོས་མང་པོ་ཞིག་དུས་སུ་མ་བབས་ནས་དཔེ་ག་རེ་ཟེར་གསང་བ་ཆེ་དྲགས་ན་ནི་མ་འོངས་པའི་དེ་ནི་སྙིགས་མའི་དུས་སུ་དམིགས་བསལ་ཉོན་མོངས་རགས་པའི་དུས་སུ་ཨ་ནི་གཏེར་ནས་བརྡོལ་དགོས་ཡ་འདྲ་བོ་ཅིག་གསུངས་ཡོད་པ་ལ། དེ་ནས་ཡང་ང་ཚོ་གི་ཉམས་བཞེས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། གཙོ་བོ་འདྲ་དེ་ནི་ག་རེ་ཟེར་དགོས་རེད། ཡ་ནང་རྒྱུད་སྡེ་གསུམ་ཁོ་རང་ལ་གཙོར་འདོན་བཏང་ནས་ཉམས་ལེན་གནང་ཡོད་པ་ཅིག་གཙོ་བོ་ང་ཚོ་ད་མདོ་དང་ཨ་ནི་མདོའི་ནང་ན་ཡང་ཐེག་པ་ཆེན་པོ་དེ་ཚོ་བློ་སྦྱོང་གི་ཐོག་ལ་ཡིན་ན་ཡང་ཨ་ནི་ང་ཚོ་གི་རིག་འཛིན་གོང་མ་རྣམས་ཀྱིས་ནི་ག་རེ་ཟེར་བ་ད་མན་ངག་འདྲ་བོ་ཅིག་ཞེ་དྲག་མཇལ་རྒྱུ་མེད་དེ་བ། དཔེར་ན་ང་ཚོ་རྩ་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་བློ་སྦྱོང་གི་ལུང་མང་ཆེ་བ་ཅིག་གསར་མ་ཡར་ལ་དྲངས་ཡོད་པ་ཅིག་བཀའ་གདམས་གསར་མ་གི་ཨ་ནི་དགེ་བཤེས་རྣམ་པ་གི་ལུང་མང་ཐག་ཆོད་ཅིག་ཡར་དྲངས་ཡོད་པ་ཅིག་ཨ་ནི་རྙིང་མ་རང་གི་མ་ལ་ཅིག་ལུང་དམིགས་བསལ་དྲངས་རྒྱུ་མེད་དེ་བ་ཅིག་དེ་ཚོ་ཨ་ནི་ཉམས་བཞེས་དེ་ག་འདྲས་གནང་གི་ཡོད་ན་ད་གཙོ་བོ་དེ་གསང་སྔགས་ཁོ་རང་དེ་གཙོར་འདོན་བྱས་ནས་འགྲོ་གི་ཡོད་ན་ཨ་ནི་ཐུན་མོང་གི་ཐོག་ནས་ཉམས་ལེན་གནང་གི་ཡོད་ན་གཅིག་ཞུ་ཡས་དང་གཅིག་ང་རང་གི་ཨ་ནི་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་དེ་ཞུ་ཡས་དེ་ག་རེ་རེད་ཟེར་ན་ཨ་ནི་འཛིན་སྐྱོང་སྤེལ་གསུམ་དེ་ང་ཚོ་སྔོན་མ་ནས་ཨ་ནི་ག་རེ་ཟེར་དགོས་རེད་ད། ཉམས་ལེན་འདྲ་བོ་དེ་ག་འདྲས་གནང་ཡོད་ན་ཚོམ་བུ་ཚོགས་སྒྲུབ་དེ་གཅིག་པུ་ཡིན་ན་གི་ཨ་ནི་སྒེར་སོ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 ་ནས་ཨ་ནི་ཉམས་ལེན་གནང་ཆོག་གི་ཡོད་ན། དེ་སྒེར་སོ་སོ་ནས་ཉམས་ལེན་མེད་པ་ལ་བརྟེན་ནས་ད་ལྟ་ཨ་ནི་བཀའ་མ་གི་ཉམས་ལེན་དེ་ཚོ་དཀོན་པོ་འདྲ་བོ་ཆགས་མེད་འགྲོ་བསམ་ང་རང་བསམ་བློ་དེ་འདྲ་ཞིག་ཡོང་གི་འདུག་དེ་ལ་ཉམས་བཞེས་ག་འདྲས་གནང་ཡོད་ན་ཟེར་དེའི་སྐོར་ལ་ཅིག་གསུང་རོགས་གནང་ཟེར་བ་ཞུ་ཡིན། ད་འདི་ལོས་ཡོད་ད་ཡོད། དེ་ནས་སྨིན་གླིང་སྐུ་མཆེད་དེ་ཚོ་གི་སྔོན་ལ་ཡང་དེ་ནས་རྒྱུད་འདི་སྒྲུབ་ཐངས་དང་འབྲེལ་དགོས་རེད། སྒྲུབ་ཐབས་དེ་ལ་དབང་ལུང་མན་ངག་ལོས་དགོས། ཡིན་ན་ཡང་འདི་དག་ཐམས་ཅད་ཐོར་བུ་ཐོར་བུ་གི་ཚུལ་དུ་ཞུ་ཡོད་རེད་མ་གཏོགས་ད་ཚུར་དཔེ་ཁྲིད་ཀྱི་ཐོག་ནས་མེད་པའི་སྐད་ཆ་ཡིན་ས་རེད་ཅིག་ཞུ་ཡ་དེ་གཅིག་དེ་ཡིན། དེ་ནས་གཅིག་དེ་བློ་སྦྱོང་གི་སྐོར་དེ་ཚོ་དེ་ཡིན་གཅིག་མིན་གཅིག་གསར་མ་ཟེར་ན་རྙིང་མ་ཟེར་ན། ཐུག་ས་དེ་མདོ་དེ་ཚོ་ནས་བསྟན་པ་རེད། དེ་ཚོ་ང་རང་ཚོ་གིས་ལྟ་ཐུབ་ན་སེམས་ཉིད་ངལ་གསོ་དེ་ཚོ་གི་ནང་ལ་རྒྱས་ཤིང་རྒྱས་པ་ངོ་ནས་བློ་སྦྱོང་གི་སྐོར་ཡོད་ཟེར་ཞུ་གི་ཡོད། དེ་སྔོན་མ་ཉམས་ལེན་གནང་ཚར་རེད། དེ་ནས་ཁ་སང་སེམས་ཉིད་ངལ་གསོ་གི་ནང་ལ་སེམས་ཉིད་ངལ་གསོ་གི་དོན་ཁྲིད་དེ་ཡོད་རེད་བ། འོ་དེ་རེད་གསུངས་འདུག་དེ་ཁྱེད་ཀྱི་གཉིས་རེད་རེད་བ་ལ། ལགས་སོ། དེ་ཞུ་ཡིན་ན། ཨོ། དྲི་བ་ཐ་མ་དེ་ཡིན་ལ། ད་དཔེར་ན་ད་ལྟ་འདི་ང་ཚོ་འདི་རྙིང་མ་བཀའ་མ་འདི་ལ། ད་ལྟ་བར་དུ་སྔ་འགྱུར་རྙིང་མ་གི་བཤད་གྲྭ་དཔེར་ན་ཨོ་རྒྱན་སྨིན་གྲོལ་གླིང་དང་རྣམ་གྲོལ་གླིང་དང་འབྲུག་གི་དེ་ནས་བཤད་གྲྭ་དེ་འདྲ་ལ་དམིགས་བསལ་གྱི་རིགས་གཅིག་རྐང་འཛིན་བྱས་ནས་ཉམས་ཞིབ་གནང་མཁན་དང་དེའི་སྒང་ལ་རྩོམ་ཡིག་བྲིས་མཁན་དེ་འདྲ་ད་ལྟ་བར་དུ་བྱུང་ཡོད་རེད་མེད་བཀའ་འདྲི་ཞུ། འོ་ལགས་སོ། འདི་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེ་ཞུ་གི་ཡོད་ལ། དེ་ད་སྔ་བར་དུ་དངོས་གནས་དྲང་གནས་ང་རང་ཚོ་རྙིང་མ་བ་དེ་ཚོ་གིས་འཐུས་ཤོར་ཆེན་པོ་བཏང་བ་རེད་ཟེར་དྲན་གྱི་འདུག་དབང་ལུང་གི་བརྒྱུད་པ་དེ་མི་ད་ལྟ་གཏེར་ཆེན་རྣམ་གཉིས་དེ་ཚོ་ནས་མར་བརྒྱུད་ནས་ཡོང་བཞག་རྒྱུ་རེད་མ་གཏོགས་དངོས་གནས་དྲང་གནས་རྩོམ་ཡིག་དེ་ཚོ་གི་སྐོར་ནས་ཤིན་ཏུ་ནས་ཀྱང་དཀོན་པོ་རེད་འདུག་དྲན་གྱི་འདུག་དེ་ཡིན་དུས་དེ་རིང་འདི་དང་འབྲེལ་བའི་གི་ཐོག་ནས་ད་ཞེ་ཆེན་དང་གཅིག་དེ་ནས་ཨོ་རྒྱན་སྨིན་གྲོལ་གླིང་གི་སྤྲུལ་སྐུ་རྣམ་པ་ཚོ་དང་མཁན་པོ་རྣམ་པ་ཚོ་ཐུགས་འགན་ཆེན་པོ་ཅིག་ཕོག་སོང་དྲན་གྱི་འདུག་ག་རེ་ཟེར་ན་སྒང་ནས་མར་ཚང་མས་སྨིན་གྲོལ་གླིང་དང་སྨིན་གྲོལ་གླིང་ནས་མར་སླེབས་སོང་བ། ད་དེ་ནས་མར་འཐུས་ཤོར་བཏང་ན་སུས་འཐུས་ཤོར་བཏང་རེད་ད། རེད་བ་ལ། ད་དེ་འདྲ་བྱས་འདི་དངོས་གནས་དྲང་གནས་ཨོ་རྒྱན་སྨིན་གྲོལ་གླིང་དང་དེ་ག་ནང་བཞིན་དེ་ཞེ་ཆེན་དེ་ཚོ་ཡིན་ན་ད་དེ་ཁོངས་གཏོགས་བྱས་ནས་ཁོ་རང་ཚོ་སྒྲ་བུ་སློབ་དང་བཅས་པ་ཡན་ཆད་དེ་གི་དེ་ཆགས་འགྲོ་གི་ཡོད་རེད་ལ། ཡག་གོ་ད་ས་རེད། བུད་ཚར་ཡོང་དེ་ད་དངོས་གནས་དྲང་གནས་ཆ་རྐྱེན་ག་རེ་སོང་ཨོ་རྒྱན་སྨིན་གྲོལ་གླིང་གི་ཆ་རྐྱེན་ག་རེ་ཞེ་ན། ད་ལྟ་ང་ཚོ་གཟི་བརྗིད་ཆེན་པོ་ཐོན་ཡ་དེ་བཀའ་མའི་གི་སྐོར་ནས་དབང་ལུང་ཁྲིད་གསུམ་དང་བརྒྱུད་པ་གི་དེའི་ཐོག་ནས་ཆགས་སོང་བ། ད་དེ་ནས་མར་འཐུས་ཤོར་དེ་ཨོ་རྒྱན་སྨིན་གྲོལ་གླིང་གི་ཆགས་སོང་བ་ཡིན་ན། དེ་ནས་ཕར་ལ་འབུ་མ་སྐྱེ་བ་རེད། དེ་འདྲ་བྱས་འདི་ད་ཁྱེད་རྣམ་པ་ཚོ་དངོས་གནས་དྲང་གནས་འདིར་ང་དཔེ་དགའ་སོང་། ད་འདི་བྱས་ཡོང་དུས་དངོས་གནས་ཨོ་རྒྱན་སྨིན་གྲོལ་གླིང་གི་སྤྱིར་བཏང་རྙིང་མ་བ་གཅིག་གི་འགན་འབག་དགོས་པ་ལོས་ཡིན། ལྷག་པར་དུ་ཡང་དེ་ནས་ཕ་ནོར་བུ་ཡིས་ལེན་པར་ཐེ་ཚོམ་མེད་ཟེར། ད་ལྟ་ཁོང་ཚོ་ཕ་མ་ད་རིག་འཛིན་གཏེར་བདག་གླིང་པ་ནས་མར་ག་འདྲས་གནང་འདུག་དེ་ལྟར་དུ་བྱས་ནས་ཨོ་རྒྱན་སྨིན་གྲོལ་གླིང་དང་ཞེ་ཆེན་དེ་ཚོ་ད་དེ་ནས་མར་ཆ་ལམ་ཁ་ཕེབས་དགོས་རེད་མ་གཏོགས་དེ་མ་ཡིན་པའི་གི་ད་བསྡུས་གྲྭ་འདྲ་པོ་ཅིག་དང་དེ་ནས་མདོ་མཚན་ཉིད་ཐེག་པ་བ་ར་བི་རི་དེ་ད་ག་ས་ག་ལ་ཡོད་དེ་རེད་བ། དེ་ངས་ཤིག་ད་དེ་ཨོ་རྒྱན་སྨིན་གྲོལ་གླིང་འདུག་དགོས་ཡ་ཅིག་ཡོད་མ་རེད་བ། འོ་དེ་དེ་བྱས་ཏེ་དེ་ཚང་མས་དེ་ཐུགས་ལ་བཞག་རོགས་བྱེད་ཟེར། དེ་ནས་ངས་དེ་ལ་ཁ་སྣོན་ཅིག་ཞུ་ཡིན་སྐར་མ་གཅིག་དེ་གལ་ཆེན་པོ་ཡིན། ད་དུས་ཚོད་ཀྱི་སྟེང་ནས་དེ་འདྲ་རེད། ཡིན་ན་ཡང་དེ་ཞིབ་འཇུག་གི་ཐོག་ལ་གཅིག་དེ་ངས་མཚམས་སྦྱོར་ཅིག་ཞུས་ན་བསམ་སོང་། ད་དཔེར་ན་རྣམ་གྲོལ་གླིང་ལ་སོགས་པ་ལ་དེང་སང་དཔེར་ན་མང་པོ་ཞིག་འདུག་བ། ད་དཔེར་ན་མན་ངག་གཏམ་ཕྲེང་རོང་ཟོམ་གྱི་གསུང་། གནུབས་ཆེན་གྱི་གསུང་མང་པོ་ཞིག་ད་ལྟ་འདི་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ལ་སོགས་པའི་བཤད་གྲྭ་གི་ཆ་ནས་ཞིབ་འཇུག་གནང་གི་ཡོད་པ་དེ་ཚོ་ཡང་གཙོ་བོ་དེ་བཀའ་མ་རང་ལ་གཙོར་འདོན་གནང་གི་འདུག་བཀའ་མ་ཟེར་བའི་མཚན་ཐོག་ནས་མིན་ན་ཡང་། ཡིན་ན་ངས་ཞུ་ཡ་དེ་གཅིག་དེ་བོད་ནང་གི་མགོན་ཚང་ཀརྨ་དགེ་ལེགས་ཞེས་པ་ཞིག་འདུག་བ། ཁོང་མཁས་པ་ཆེན་པོ་རེད་འདུག་ད་ཁྱད་པར་དུ་ཁོང་གི་དཔེ་རྙིང་དང་དེ་འདྲའི་ཐོག་ལ་ད་པོ་ཏ་ལ་དང་དེ་འདྲའི་གི་བོད་ཀྱི་རིག་དངོས་ཀྱི་ཞིབ་འཇུག་སྟེང་ནས་གལ་ཆེ་ཤོས་དང་ནི་དཔེ་རྙིང་མང་པོ་ལོ་བཅུ་ཕྲག་མང་པོ་ལ་སྔོག་འདོན་བྱས་ཞབས་དེ་འདྲའི་བྱས་ནས་ས་ཁུལ་ཚང་མ་ཉུལ་ནས་རྒྱལ་སྤྱིའི་ཞིབ་འཇུག་པ་ཚད་ལྡན་གྱི་འགྲོ་སྟངས་བྱས་ནས་དཀའ་ལས་ཁོ་ན་བརྒྱབ་ནས། དེ་ནས་ཁོང་གིས་ཨོ་རྒྱན་ཆེན་པོ་པདྨ་འབྱུང་གནས་ཀྱི་མཉམ་ཞུགས་གནང་བ་དང་གཙོ་བོ་གནང་ནས་བསྒྱུར་བའི་ཆོས་ཚན་ག་རེ་ཡོད་པ། བརྩམས་པ་ག་རེ་ཡོད་པ་ལ་སོགས་པ་ཚང་མ་གི་དེ་འདྲའི་རྣམ་གྲངས་རེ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 ་ནས་ཁོང་གིས་ཐོ་བཀོད་དེ་ཁྱེར་འོང་རྩོམ་ཡིག་བྲིས་ཡོད་རེད། དེ་ལ་སོགས་པ་འདི་སྔ་འགྱུར་རྙིང་མའི་ད་བཀའ་མ་གི་ཞིབ་འཇུག་དེ་ཚོ་ལ་ཧ་ཅང་གི་དཀའ་ངལ་ཅིག་གཞི་རྩ་གཅིག་རེད་བསམ་གི་འདུག་གཉིས་པ་དཔེར་ན་སློབ་དཔོན་སྣ་ཚོགས་གཟུགས་ཅན་ལྟ་བུ་ཡིན་ནའང་ཁོང་གི་དེ་གི་དེ་བཀའ་མ་གི་དཀར་ཆག་གསར་ཤོས་དེའི་ནང་ལ་ད་ལྟ་གི་སྔོན་ཆད་ཀྱི་དཀར་ཆག་རིམ་བྱོན་ཚང་མ་ཚུར་བསྡུར་ནས་དེའི་ནང་གི་དཔེ་དང་ཚན་པ་དེ་ཚོ་བསྐྱར་ཟློས་ཕྱིན་པ་མ་འཁོད་པ་འཁྲུག་པ་ལ་སོགས་པ་མང་པོ་ཞིག་ཁོང་གིས་དཔེ་མི་སྲིད་པ་ཅིག་ཞིབ་ཚགས་པོ་གི་ཐོག་ནས་གང་གང་དུ་གནང་ཡོད་ས་རེད། ཡིན་ནའང་དེ་ལ་ཡང་ད་དུང་ཡང་ཁ་སྐོང་དགོས་ས་དང་དེ་འདྲ་དེ་ཡོད་ཀྱི་རེད། དེ་ཚོའི་རིགས་དེ་ད་ལྟའི་ཆ་ལ་ང་རང་སྒེར་གྱི་མཐོང་བའི་བཀའ་མ་དང་འབྲེལ་བའི་ཐུགས་སྣང་གནང་མཁན་གྱི་གྲས་གཙོ་བོའི་རིགས་དེ་མིན་འགྲོ་བསམ་གྱི་འདུག་ཞིབ་འཇུག་གི་ཆ་ནས་ཞུ་གི་ཡོད་ལགས། ལགས་སོ། ཨོ། དགོངས་དག་ཡ་ཡ། ད་དེ་བཀའ་མ་ཞིབ་འཇུག་ང་ཚོ་ད་རིགས་གཅིག་རྐང་འཛིན་ཟེར་གི་འདུག་བ། ད་དེ་སྤྱིར་བཏང་དེང་དུས་ཀྱི་སློབ་སྦྱོང་བྱེད་སྟངས་ཅིག་རེད། དེ་ནས་ད་སྨིན་གླིང་ཡབ་སྲས་ད་ལྟ་བཀའ་མ་བསྡུ་སྒྲིག་བྱས་བཞག་པ་དེ་ཚོ་ཡང་ཕྱོགས་གཅིག་ནས་བསམ་བློ་གཏོང་ན་རིགས་གཅིག་རྐང་འཛིན་གྱི་ཁྱབ་ཁོངས་ལ་བཞག་ཆོག་པ་འདྲ་བོ་ཅིག་མཐོང་གི་ཡོད། གང་ཡིན་ཟེར་ན་ད་དངོས་གནས་ཁོང་གི་ཧ་ལས་ཡག་གི་ད་ག་རེ་ཐོག་ཁ་ལ་བསམ་བློ་གཏོང་ན་དཔེ་ཅིག་འབད་རྩོལ་ཆེན་པོ་གི་ཐོག་ནས་དེ་འདྲའི་བསྒྲིགས་བཞག་པ་ཡིན་དུས། ད་ང་རང་ཚོ་གི་ད་ལྟའི་དུས་ཚོད་ལ་དེང་དུས་ཀྱི་འགྲོ་སྟངས་ཀྱི་རིགས་གཅིག་རྐང་འཛིན་དེ་བཟོ་དགོས་ཀྱི་ཡོད་དམ། ཡང་ན་ཅིག་གཏེར་ཆེན་སྐུ་མཆེད་ལ་སོགས་པ་གི་ད་རིགས་གཅིག་རྐང་འཛིན་གནང་བཞག་པ་དེ། དེ་ནས་ང་རང་ཚོ་གི་ད་དེ་ཅིག་དེ་གི་དོན་དག་སྙིང་པོ་དེ་ཚོ་སུ་རྒྱུད་ལ་ཡོང་ཡག་གི་ཐོག་ཁ་ལ་འབད་རྩོལ་བྱེད་དགོས་ཡོད་མེད། ད་དེ་ཚོའི་སྐོར་ལ་ཡང་། ལགས་སོ། བླ་མ་བསྟན་སྐྱབས་མཆོག་གིས་ཡ་དེ་ནས་དེ་རིང་བགྲོ་གླེང་གོ་སྒྲིག་ཚོགས་པའི་ཚབ་ཞུས་ནས་ཡ་ཐུགས་རྗེ་ཆེ་གསུང་བཤད་སྙིང་བསྡུས་ཅིག་གནང་ནས་དེ་དེ་རིང་གི་མཛད་རིམ་དེ་དེ་རང་མཇུག་བསྡུ་ཡ་རེད་འདུག་ལགས། འོག་མིན་ཨོ་རྒྱན་སྨིན་གྲོལ་གླིང་དུ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་བཀའ་མའི་དབང་ལུང་གནང་བཞིན་པའི་སྐལ་བཟང་གི་གོ་སྐབས་དང་བསྟུན་ནས། དེ་རིང་སྐུ་གསུམ་དགོངས་པའི་གསང་མཛོད་སྔ་འགྱུར་རྙིང་མའི་བགྲོ་གླེང་ནང་དུ་གསུང་བཤད་གནང་མཁན་ཐར་པ་གླིང་གི་བླ་མ་ཁྲི་པ་མཁན་རིན་པོ་ཆེ་ཚེ་དབང་བསོད་ནམས། ཧྥིན་ལན་དུ་ཡོད་པའི་དྷ་ན་ཀོ་ཤ་ཚོགས་པའི་དབུ་འཛིན་སྤྲུལ་སྐུ་གྲགས་པ་རིན་པོ་ཆེ། རོང་ཟོམ་བརྙན་འཕྲིན་གཙོ་སྒྲུབ་པ་མཁན་པོ་རྫ་ཚེ་རིང་བཀྲ་ཤིས་རྣམ་གསུམ་ནས་ད་རིང་བཀའ་མའི་སྐོར་གསུང་བཤད་ཟབ་ཅིང་རྒྱ་ཆེ་བ་དཔེ་མི་སྲིད་ཡག་པོ་གསུངས་གནང་སོང་། ངས་ཁོང་རྣམ་པ་གསུམ་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་བ་ཡིན། དེ་བཞིན་ལས་རིམ་གཙོ་སྐྱོང་བ་སྤྲུལ་སྐུ་ཆོས་རྒྱལ་རིན་པོ་ཆེ་མཆོག་གིས་ཡང་གཙོ་སྐྱོང་གང་མིན་ཚད་ཡག་པོ་གནང་སོང་། བྱས་ཙང་ངས་ཁོང་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། དེ་བཞིན་ཚོགས་ཁང་འདིའི་ནང་ཟུར་ཉན་པ་མཁན་སྤྲུལ་རྣམ་པ་གཙོས་བྱས་པའི་དགེ་འདུན་རྣམ་པ་མང་པོ་ཅིག་མཉམ་ཞུགས་གནང་འདུག་དེ་འདྲ་ཡིན་དུས་ངས་འཕགས་ཡུལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་བཀའ་མའི་གོ་སྒྲིག་ཚོགས་ཆུང་དང་རོང་ཟོམ་བརྙན་འཕྲིན་ཐུན་མོང་གི་སྒོ་ནས་ཟུར་ཉན་པ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་རིང་རྙིང་མ་བཀའ་མའི་བགྲོ་གླེང་ནང་དུ་མཉམ་ཞུགས་གནང་མཁན་ཚང་མ་ལ་ཏན་ཏན་ཕན་ཐོགས་ཆེན་པོ་བྱུང་ཡོད་པའི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་། འཚོ་ཞིང་རྒྱས་པའི་བསྟན་པ་རྒྱས་གྱུར་ཅིག། སྣང་གྲགས་རིག་གསུམ་ལྷ་ལྔ་ཆོས་ཀྱི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པ། ཟབ་གསང་རྣལ་འབྱོར་ཆེན་པོ་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་གྱུར། ང་མོ་འགར།